This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་2པའི་ཚེས་15དང་། སྤྱི་ལོ་2023ལོའི་ཟླ་བ་4པའི་ཚེས་6། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་གི་ལེ་ཚན་འདིའི་ནང་། བོད་ཀྱི་ཆོས་དང་རིག་གཞུང་། དམིགས་བསལ་རྒྱལ་རབས་ལོ་རྒྱུས་སོགས་ཕྱོགས་མང་པོའི་ཐོག་མཁྱེན་རྒྱ་ཡངས་པ་མ་ཟད། ལོ་ཙཱ་བའི་མཚན་སྙན་གྲགས་པའི་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.orgདེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ང་ཚོ་བོད་གངས་ཅན་ལྗོངས་འདི་འདས་པ་ནས་ད་ལྟ་བར་གྱི་བོད་ཀྱི་ཆོས་དང་རིག་གཞུང་རེད། ཆབ་སྲིད་དཔལ་འབྱོར་སོགས་ཕྱོགས་མང་པོའི་ཐོག་ལ་རླབས་ཆེན་གྱི་མཛད་རྗེས་ཡོད་པའི་ཕུལ་བྱུང་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། ད་ད་རིང་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་ཡག་གི་མི་སྣ་དེ་ཡིན་པ་ཡིན་ན། འགོས་ལོ་ཙཱ་བ་གཞོན་ནུ་དཔལ་མཆོག་གི་ནི་མཛད་རྗེས་འདི་གའི་ངོ་སྤྲོད་ཞུ་གི་ཡིན། ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྔ་རྒྱུན་གཞི་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་རྒན་རེ་མདོ་སེང་གེ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒན་ལགས་ཀྱིས་ད་གོང་ལ་ངོ་སྤྲོད་ཞུས་པའི་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་མཛད་རྗེས་ངོ་སྤྲོད་གནང་ན་ཞུ་ཡ། ད་རྒན་རེ་མདོ་སེང་གེ་ལགས་ཡིན་པ་ཡིན་ན་དམིགས་བསལ་ང་རང་ཚོ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་བྱས་པ་ཅན་གྱི་མི་སྣ་ཁག་གི་རྣམ་ཐར་འདི་གའི་རྒན་ལགས་ཀྱིས་ཕྱོགས་སྒྲིག་གནང་བྱས་བྱས་ནི། འདུག་སེ་ཕྱག་དེབ་ཐོག་ནས་པར་སྐྲུན་གནང་ཡོད་རེད་ལ། དེའི་ཐོག་ལ་མུ་མཐུད་བྱས་རྒན་ལགས་ཀྱིས་ཡང་རྩོམ་སྒྲིག་དང་ཉམས་ཞིབ་གནང་བཞིན་པ་ཅིག་ཆགས་ཀྱི་ནི། ད་ལྟ་གོང་ལ་ཞུས་པ་ནང་བཞིན་གྱི་ད་རིང་ལེ་ཚན་འདིའི་ནང་ལོགས་ཀྱི་བརྗོད་གཞི་དེ་ཡིན་པས་ན། སྐུ་ན་ཆུང་དུས་ནས་ནི་ཤེས་ཡོན་སློབ་སྦྱོང་ལ་ད་སྦྱང་བརྩོན་ཆེན་པོ་ཞེ་པོ་ཅིག་གནང་པའི་དབང་གིས་ཡིན་པས་ན། བོད་ཀྱི་ཆོས་དང་རིག་གཞུང་དམིགས་བསལ་རྒྱལ་རབས་ལོ་རྒྱུས་སོགས་ཕྱོགས་མང་པོའི་ཐོག་ལ་མཁྱེན་རྒྱ་ཡངས་པ་ཅིག་ཡོད་པས་མ་ཚད། སྐད་ཡིག་གཞན་དག་གི་ཐོག་ལ་ནི་མཁྱེན་རྒྱ་ཡོད་པའི་དབང་གིས་ད་ལོ་ཙཱ་བའི་ནི་མཚན་སྙན་ཐོབ་པའི་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་སྐུ་ཚེའི་ལོ་རྒྱུས་དང་མཛད་རྗེས་འདི་གའི་ངོ་སྤྲོད་ཞུ་གི་ཡིན། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཡིན་པ་ཡིན་ན། ང་རང་ཚོ་བོད་ཀྱི་ལྷོ་ཁ་ཁུལ་དུ་1392ཀྱི་ལོ་ལ་སྐུ་འཁྲུངས་པ་ཅིག་ཆགས་ཀྱི། བྱས་ཙང་རྒན་ལགས་ཀྱིས་ཡང་ང་ཚོ་སྔ་རྒྱུན་གཞི་བཟུང་ཁོང་འཚར་ལོངས་གནང་ཡུལ་གྱི་ད་ཁྱིམ་ཚང་འདིའི་གནས་སྟངས་རེད། འགོས་ལོ་ཙཱ་བ་སྐུ་ན་ཆུང་དུས་ནས་རང་བཞིན་གྱིས་རྣམ་དཔྱོད་ལྡན་པ་བློ་རིག་རྣོ་བ་ཅིག་ཡོད་པ་འདིའི་ནི་གནས་སྟངས་ཅིག་ཡོད་ས་རེད། འདི་ནས་བྱས་བྱས་རྒན་ལགས་ཀྱིས་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས། སྒྲོལ་དཀར་ལགས། ད་ད་ལྟ་གོང་དུ་རྩ་བའི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་གྱི་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ། ད་ཁོང་ད་དེ་སྔ་ད་འདས་པའི་ལོ་རྒྱུས་ཁྲོད་ཀྱི་བོད་མཁས་གྲུབ་ཀྱི་སྐྱེས་བུ་མང་པོ་ཡོད་པའི་དེ་ནས་ཡང་ད་སྐར་ཚོགས་ཁྲོད་ཀྱི་ཟླ་བ་ནང་བཞིན་གྱི་ཧ་ཅང་གི་མཚན་སྙན་ཆེན་པོ་དང་། དེ་ནས་ད་མཛད་རྗེས་ཡང་ཆོས་རིག་གནས་ད་ཆ་ཚང་ལ་ཧ་ཅང་མཛད་རྗེས་ཆེན་པོ་ཡོད་གཅིག་རེད། དེ་རྗེས་དེ་ད་འགོས་ལོ་ཙཱ་བ་འཁྲུངས་དུས་དེ་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་གྱི་རྩ་བའི་ད་དུས་རབས་14པའི་སྨད་ཟེར་དགོས་འདུག་ད་1392 93། ཨོ་དེའི་བར་ལ་སྐུ་འཁྲུངས་པ་གཅིག་རེད། དེ་གཅིག་བྱས། དེ་ནས་དཔེར་ན་ད་འཁྲུངས་ས་གི་ས་ཆ་ལྟ་བུ་ཡིན་ན། ལྷོ་ཁ་འཕྱོངས་རྒྱས། ད་རྒྱལ་དབང་ལྔ་པ་དང་ཕལ་ཆེར་འཁྲུངས་ཡུལ་ཕྱོགས་གཅིག་འདྲ་བོ་གཅིག་ད་གནས་སྟངས་དེ་འདྲ་གཅིག་རེད། དེ་ནས་འཁྲུངས་ཁྱིམ་གྱི་གནས་སྟངས་བྱས་པ་ཡིན་ན། ད་རྩ་བའི་ད་འགོས་ཀྱི་ཁྱིམ་རྒྱུད་དེ་ད་གནའ་སྔ་མོ་བཙན་པོ་གོང་མའི་སྐབས་ནས་བཟུང་སྟེ་འགོས་ཀྱི་ཁྱིམ་རྒྱུད་དེ་ཡང་ཁྱིམ་རྒྱུད་དམིགས་བསལ་བ་གཅིག་རེད། ད་འགོས་ཟེར་ཡ་དེ་སྤྱིར་བཏང་རུས་མིང་ནང་གཅིག་ཡིན་གྱི། དེ་ཁོ་ཁྱིམ་རྒྱུད་དེ་ཡང་ད་ཁྱིམ་རྒྱུད་དམིགས་བསལ་བ། མཁས་པ་མང་པོ་བྱུང་ས་གི་ཁྱིམ་རྒྱུད་དང་། ད་ཁོ་ཆབ་སྲིད་དེ་ཚོ་དང་ཡང་དམིགས་བསལ་གྱི་མཛད་རྗེས་ཡོད་མཁན་གྱི་མི་སྣ་དེ་འདྲའི་བྱུང་ས་ཁྱིམ་རྒྱུད་མ་འདྲ་བ་གཅིག་རེད། ཡིན་ནའང་ད་འགོས་ལོ་ཙཱ་བ་སྐུ་འཁྲུངས་པའི་སྐབས་དེ་ལ་ད་འགོས་ཀྱི་འདིའི་ཁྱིམ་རྒྱུད་ད་ད་ལྟ་འདི་འཕྱོངས་རྒྱས་ན་ཡོད་བསྡད་པའི་འགོས་ཀྱི་ཁྱིམ་རྒྱུད་འདི་ད་གནས་སྟངས་དེ་ཡིས་སྐྱོ་བོ་ཟེར་དགོས་ནི་རེད། དེ་ཡིས་ཀྱི་ད་འཚོ་བ་དང་དེ་ནས་དཔལ་འབྱོར་གྱི་གནས་སྟངས་དང་དེ་ཡིས་སྐྱོ་བོ་འདྲ་བ་གཅིག་རེད། ད་འགོས་ལོ་ཙཱ་བའི་ཡབ་དེ་ལ་ད་འགོས་སྟོན་འབྱུང་གནས་ད་རྡོ་རྗེ་ཟེར་ནས་དེ་རེད། ད་དེ་དང་དེ་ནས་འགོས་ལོ་ཙཱ་བ་དང་དེ་ཚོ་ལ་མན་ཤེལ་ཕལ་ཆེར་བརྒྱད་ཡིན་ས་ཡོད། སྲས་ལྔ་དང་དེ་ནས་སྲས་མོ་གསུམ་བྱས་བསྡོམས་པའི་མན་ཤེལ་བརྒྱད། མན་ཤེལ་བརྒྱད་ཚོ་བོད་ཀྱི་དེ་ཚོ་མང་པོ་རེད། མན་ཤེལ་བརྒྱད་བྱས། མན་ཤེལ་བརྒྱད་ནང་འགོས་ལོ་ཙཱ་བ་དེ་ཕལ་ཆེར་སྲས་གསུམ་པ་དེ་ཡིན་ས། ད་སྲས་གསུམ་པ་དེ་ཡིན་ས་ཡོད་བསམ། ད་སྲས་གསུམ་པ་དེ་རེད། དེ་གཅིག་དེ་ད་རྩ་བའི་ངོས་ནས་ལོ་རྒྱུས་ཞིབ་ཕྲ་འོག་ནས་མར་ཡོང་གི་རེད། དེ་རེད། ད་རྩ་བའི་ཁྱིམ་ཚང་གི་ད་གནས་སྟངས་ཟེར་ན་འདྲ། སྤྱི་ཡོངས་ཀྱི་གནས་སྟངས་ནོ་དེ་འདྲས་ཅིག་རེད། དེ་ནས་ད་དཔེར་ན་འགོས་ལོ་ཙཱ་བ་དེ་ད་སྐུ་ན་གཞོན་དུས་ནས་བཟུང་སྟེ་བོད་ཀྱི་གཞན་དག་དང་མ་འདྲ་བར་ད་གོང་དུ་ཞུས་པ་ནང་བཞིན་གྱི་རྩ་བའི་ཁྱིམ་ཚང་འཚོ་བ་དང་ད་མཐུན་རྐྱེན་གྱི་སྟེང་ནས་གནས་སྟངས་སྐྱོ་བོ་ཡིན་མིན་ལ་མ་ལྟོས་པར་ཁོ་རང་རྩ་བའི་རང་བཞིན་གཤིས་ཀ་གི་སྟེང་ནས་ཤེས་ཡོན་ལ་དམིགས་བསལ་གྱི་དོ་སྣང་ཡོད་མཁན་ཅིག་དང་ལྷག་པར་དུ་ད་ཤེས་རབ་ཆེན་པོ་དང་དེ་ནས་རྣམ་དཔྱོད་ཧ་ཅང་གི་ད་ཆེན་པོ་ཡིན་མཁན་དེ་འདྲས་རེད། རྩ་བའི་ཁོ་རང་ད་སྐུ་ན་གཞོན་དུས་ཀྱི་གཤིས་ཀ་དེ་ད་སྐུ་ཚེ་ཧྲིལ་བོ་ལ་དེ་ཤུགས་རྐྱེན་རང་ཞིག་ཐེབས་ཡོད་རེད། དཔེར་ན་སྐུ་ན་གཞོན་དུས་ནས་བཟུང་སྟེ་གནས་ཚུལ་ཆེ་ཆུང་བཟང་ངན་ག་འདྲ་ཡིན་ན་ཆ་ཚང་ལ་བརྟག་དཔྱད་བྱེད་ཡ་དང་དེ་ནས་ཞིབ་འཇུག་བྱེད་ཡ་གི་དེའི་གཤིས་ཀ་ཟེར་ན་འདྲ། དེའི་རང་བཞིན་དེ་ཧ་ཅང་གི་གཏིང་ཟབ་པོ་འདྲ་གཅིག་ཡིན་དུས་ད་འགོས་ལོ་ཙཱ་བའི་སྐུ་ན་གཞོན་དུས་ཀྱི་གཤིས་ཀ་ཟེར་ན་འདྲ། བསམ་བློ་གི་འཁྱེར་སྟངས་དེ་ད་འགོས་ལོ་ཙཱ་བ་ཁོ་རང་སྐུ་ཚེ་ཧྲིལ་བོ་གི་ད་ཞེ་ས་མ་ཞུས་ན་ད་མི་ཚེ་ལ་ཡང་དེའི་སྐུ་འགྱུར་ལྡོག་ཆེན་པོ་ད་བཏང་བཞག་པའི་གནས་སྟངས་འདྲ་གཅིག་ཕལ་ཆེར་ལོ་རྒྱུས་ད་ཁོ་རང་གི་རྣམ་ཐར་སྤྱི་ཡོངས་ཆ་ནས་ད་དེ་རེད་ཟེར་ན་དེ་མ་འགྲིག་པ་མེད་དེ་པའི་གནས་སྟངས་འདྲ་གཅིག་འདུག་ལགས། ལགས། བྱས་ཙང་ད་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ད་ད་ག་ནང་བཞིན་ཡང་འགོས་ལོ་ཙཱ་བ་ཞེས་བྱའི་མཚན་འདི་འདུག་སེ་འབོད་གནང་གི་ཡོད་རེད། བྱས་ཙང་ཁོ་རང་མཚན་གྱི་མགོ་དེ་འགོས་ཞེས་བྱའི་ཐོབ་ཡ་འདི་ག་འདྲས་ཐོབ་རེད། ད་ལོ་ཙཱ་བ་ཞུས་པ་ཡིན་ན་སྐད་གཉིས་སྨྲ་བ་ནི་ཅིག་གི་ཕབ་སྒྱུར་གནང་མཁན་ཚང་མ་ལོ་ཙཱ་བ་ཟེར་ཞུ་གི་ཡོད་རེད་བ། ད་ཁོ་རང་རབ་ཏུ་མ་བྱུང་གོང་ལ་ནི་མཚན་ལ་ག་རེ་ཞུ་གི་ཡོད་ན། ད་ལྟ་ཡང་རྒན་ལགས་ཀྱིས་ཕྱོགས་སྒྲིག་གནང་པའི་ཕྱག་དེབ་འདིའི་ནང་ལོགས་ལ་གསུང་ཡ་བྱས་པ་ཡིན་ན། ཡེ་བཟང་རྩེ་པ་ཞེས་བྱའི་བྲིས་ཚུལ་ཅིག་ཡོད་ས་རེད་བ། ཨ་ནི་འགོས་ལོ་ཙཱ་བ་སྐུ་ན་གཞོན་པའི་སྐབས་ལ་ཨ་ནི་ཤེས་ཡོན་ལ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གི་གསུང་དུས་ཀ་ནས་ཡང་དེ་འདྲས་ཀྱི་སྒྲུང་གཏམ་ཐུང་ཐུང་རེ་ག་འདྲས་རེ་ཅིག་གི་བྱུང་ཡོད་ན། ད་ཅིག་གི་ཤེས་ཡོན་ལ་ཐུགས་སྣང་གནང་པའི་རྣམ་པ་འདི་ཡང་ག་རེ་ཀ་ནས་ཐོན་གྱི་ཡོད་ན། ད་ད་ལྟ་དེ་ད་གནད་འགག་ནང་ཆེ་དེ་གོང་དུ་སྒྲོལ་དཀར་ལགས་གསུངས་པ་དེ་རེད། འགོས་ཟེར་དེ་ད་རྩ་བའི་ཁྱིམ་མཚེས་ནང་གཅིག་རེད། འགོས་ཟེར་ངས་གོང་ནས་རོབ་ཙམ་ཞུས་པ་རྩ་བའི་ཁྱིམ་མཚེས་དེ་གནས་སྟངས་དཔེ་དེ་ད་རིགས་ཀྱི་དེ་རིགས་དེ་དཔེ་དེ་གནས་སྟངས་མ་ད་དམིགས་བསལ་བ་འདྲ་གཅིག་རེད། དཔེར་ན་ད་ང་ཚོ་ཡོངས་གྲགས་ཀྱི་འགོས་ད་འགོས་ཀྱི་རིགས་དེ་ནས་ལོ་ཙཱ་བ་གྲགས་ཆེ་བ་བཞི་ཡོད་རེད། ད་དཔེར་ན་ད་ད་ལྟ་གསལ་བོ་དྲན་པ་ཅིག་དེ་སྔ་མ་ཆོས་རྒྱལ་རལ་པ་ཅན་སྐབས་དེ་ལ་འགོས་ཆོ་འཕྲུལ་ཟེར་ནས་ད་ནང་སྔ་མོ་ལོ་ཙཱ་བའི་ལོ་རྒྱུས་ཕྱོགས་བསྒྲིགས་དེ་ཚོ་ནང་འགོས་ཆོ་འཕྲུལ་ཟེར་ནས་ཅིག་ཡོད་རེད། འགོས་ཆོ་འཕྲུལ་དེ་ལེགས་སྦྱར་གྱི་སྐད་ལ་མཁས་པ་ཙམ་མ་ཡིན་པར་རྒྱ་ཡིག་ལ་ཡང་ད་མཁས་པ་ཡིན་པ་དང་། རྒྱ་ཡིག་ད་ལེགས་སྦྱར་གྱི་སྐད་སྟེང་ནས་དང་ལྷག་པར་རྒྱ་ཡིག་ད་རྒྱ་ཡིག་སྟེང་ནས་ད་བོད་སྐད་ལ་ད་འགྱུར་བའི་སྐོར་དེ་ཡང་ད་ཆོས་གཞུང་ནང་ད་ཚན་པ་གང་འཚམ་ཡོད་བསྡད་པ་ད་གནས་སྟངས་དེ་འདྲའི་གཅིག་རེད། དེ་གཅིག་དེ་གང་ལྟར་ཀྱང་འགོས་ཆོ་འཕྲུལ་ཟེར་ཡ་དེ་ད་སྔ་མོ་བཙན་པོ་སྐབས་ཀྱི་ལོ་ཙཱ་བ་གཅིག་དེ་འགོས་ཆོ་འཕྲུལ་ཟེར་ཡ་དེ་རེད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་དེ་ང་ཚོ་ཡོངས་གྲགས་ཁུ་རྔོག་འབྲོམ་གསུམ་ཟེར་ནས་ཁུ་དང་རྔོག་དང་འབྲོམ་ཟེར་དུས་ན་ཁུ་ཟེར་ཡ་དེ་ད་འགོས་ཁུ་པ་ལྷས་བཙན་དེ་ཡིན་ས་ཡོད། ད་གང་ལྟར་དེའི་སྐབས་ཀྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་ཀྱི་ད་འགོས་ཁུ་པ་ལྷས་བཙན་ཟེར་ཡ་དེ་དེ་ཡང་ད་ག་རང་འགོས་ཁྱིམ་ནས་འཁྲུངས། འགོས་ཁྱིམ་ནས་འཁྲུངས་པའི་ལོ་ཙཱ་བ་གཅིག་རེད། ད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ཀྱི་གསང་སྔགས་ཀྱི་ཆོས་སྐོར་མང་པོ་ཅིག་ད་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་གྲགས་ཆེ་བ་གཅིག་རེད། ད་ཇོ་བོ་རྗེ་བླ་མ་དེ་ནས་ཇོ་བོ་རྗེ་སློབ་མའི་གཙོ་བོ་གྲས་གཅིག་རེད། དེ་ད་འགོས་ཁྱིམ་དེ་ནས་བྱུང་བའི་བསྟན་པ་ད་ཕྱི་དར་ཟེར་ན་དེའི་སྐབས་ཀྱི་ལོ་ཙཱ་བ་གཅིག་རེད། དེ་ནས་ད་ད་ལྟ་ངས་ནི་དེ་རིང་གི་ད་བརྗོད་གཞི་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་བ་ཟེར་ཡ་དེ་ད་རྗེ་རིན་པོ་ཆེ་ད་འཇིག་རྟེན་དུ་བྱོན་པའི་སྐབས་དེ་ལ་འཁྲུངས་པ་རེད། འཁྲུངས་ད་འགོས་ལོ་ཙཱ་བ་འདི་ཡང་ད་སྒྲ་གཞུང་གི་སྐོར་དང་དེ་ནས་གསུང་རབ་མང་པོ་ཅིག་ད་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་ཧ་ཅང་གི་མཚན་སྙན་ཆེན་པོ་རེད། ད་འདིའི་གནས་ཚུལ་ངས་ཅིག་བཤད་ན་ཞིབ་ཕྲ་འོང་ནས་ཡོང་གི་རེད། འགོས་ལོ་ཙཱ་བ་འདི་རྒྱ་གར་དང་བལ་ཡུལ་ཁོངས་ལ་ཕེབས་མྱོང་བ་མ་རེད། དེ་ཡིན་ན་ལོ་ཙཱ་བ་ད་སྐད་གྲགས་ཆེན་པོ་ཆགས་དགོས་པ་དེ་ལ་ཡང་ཅིག་ཅན་ཟེར་ན་དམིགས་བསལ་བ་ཅིག་ཡོད་པ་རེད། གང་ལྟར་ཀྱང་ད་འདི་ད་རྗེ་རིན་པོ་ཆེའི་སྐབས་ཀྱི་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཟེར་ཡ་དེ་འགོས་ཁྱིམ་དེ་ནས་འཁྲུངས་པའི་ལོ་ཙཱ་བ་གསུམ་པ་དེ་རེད། དེ་ནས་དེའི་རྗེས་ནས་རེད། ད་ང་ཚོ་ཡོངས་གྲགས་ཀྱི་བྱང་རྩེ་གི་རྒྱལ་པོ་ད་རབ་བརྟན་ཀུན་བཟང་འཕགས་ཟེར་ཡ་དེ་མཁས་གྲུབ་རིན་པོ་ཆེ་ཆེན་པོ་སྐབས་དེ་དང་དེའི་སྐབས་ཀྱི་རྒྱལ་པོ་གཅིག་ཡིན་ས་ཡོད་དེ། བྱང་རྩེ་གི་རྒྱལ་པོ་རབ་བརྟན་ཀུན་བཟང་འཕགས་ཟེར་ཡ་སྐབས་དེ་ལ་ཡང་ད་འགོས་ལོ་ཙཱ་བ་ཆོས་སྐྱོང་བཟང་པོ་ཟེར་ཡ་དེ་ད་ཡོངས་གྲགས་ཀྱི་དེའི་ཕྱིས་ཀྱི་བོད་ཀྱི་ད་ཆོས་བརྒྱུད་རིས་མེད་ཀྱི་མཁས་པ་ད་ལྷག་པར་དུ་རིག་གནས་ལ་དོ་སྣང་ཡོད་མཁན་གཅིག་ཡིན་ན། ད་འགོས་ལོ་ཙཱ་བ་ད་ཆོས་སྐྱོང་བཟང་པོ་གི་བརྡ་སྤྲོད་ཀྱི་གཞུང་དང་དེ་ནས་འགོས་ལོ་ཙཱ་བ་གི་ཅིག་སྙན་ངག་དེ་ཚོ་འགྱུར་བཅོས་བྱས་ཡོད་པ། དེ་ཚོ་ལ་རང་བཞིན་གྱི་ཆ་ཚང་དོ་སྣང་ཡོད་ས་གི། དེ་འདྲའི་ཡང་ད་ལོ་ཙཱ་བ་དང་དེ་ནས་ད་རྩོམ་པ་པོ་རེད། དེ་ནས་མཁས་པ་དེ་འདྲའི་ད་མཚན་སྙན་ཆེན་པོ་ཅན་ད་འགོས་ལོ་ཙཱ་བ་ཆོས་སྐྱོང་བཟང་པོ། ད་གང་ལྟར་དེ་རྗེས་དེ་ད་ཐོག་མཐའ་བར་གསུམ་དུ་འགོས་ཀྱི་ཁྱིམ་རྒྱུད་དེ་ནས་ལོ་ཙཱ་བ་སྐད་གྲགས་ཅན་བཞི་འཁྲུངས་ཡོད་པ་རེད་ཟེར་ནས་ཡོངས་གྲགས་བྱེད་སྟངས་གཅིག་ཡོད། གང་ལྟར་ཀྱང་འདི་ཆ་ཚང་བ་དེ་འགོས་ཀྱི་ཁྱིམ་རྒྱུད་རེད། དེ་རྗེས་དེ་འགོས་ཟེར་ཡ་དེ་ཁོ་རིགས་ཚན་རོ་གཅིག་ཡིན་དུས་དེ་རིགས་ཚན་དེ་གནའ་སྔ་མོ་རེད། དཔེ་དེ་མ་འདྲ་བ་འདྲ་གཅིག་རེད། ད་འགོས་ཟེར་ཡ་གི་སྐོར་དེ་དེ་བྱས། ད་ཁོ་ཆོས་ཕྱོགས་རྐྱང་པ་མ་ཡིན་པ། དེ་ནས་གཞན་དག་ནས་ཡང་དཔོན་པོ་དང་ཆབ་སྲིད་ཀྱི་སྟེང་ད་དེ་ཚོ་ལ་ཡང་ད་མཛད་རྗེས་ཅན་དེ་འདྲ་ཡོད་ས་རེད། དེ་ནས་གཉིས་པ་དེ་ད་ལོ་ཙཱ་བ་ཟེར་དེ་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་གྱི་རྩ་བའི་ང་ཚོ་ད་དེང་སང་ཡིན་ན་ཡིག་སྒྱུར་བ་དང་དེ་ཚོ་ད་དཔེར་ན་ ད་ངག་བསྒྱུར་གི་རེད། ད་ཡི་གེ་བསྒྱུར་མཁན་དེ་ཚོ་ལ་ང་ཚོ་ཡོངས་གྲགས་ལོ་ཙཱ་བ་ཟེར་ཡས་དེ་རེད། དེ་ད་འགྲོ་གི་འདུག་དེ་བྱས། དེའི་ཆ་ནས་ད་ཁོ་རིགས་ཀྱི་ཆ་ནས་དང་དེ་ནས་ཁོ་རང་ཆེད་ལས་ཀྱི་ཆ་ནས་དེང་སང་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ཁོ་རང་ཆེད་ལས་ཀྱི་རིགས་དང་ཆེད་ལས་གཉིས་བསྡོམས་པས་ད་འགོས་ལོ་ཙཱ་བ་ཟེར་ནས་དེང་སང་ཡོངས་གྲགས་ང་ཚོ་འགོས་ལོ་ཙཱ་བ་ཟེར་ནས་སྟངས་དེ་དང་དེ་ནས་གཞོན་ནུ་དཔལ་ཟེར་ཡ་དེ་ཕལ་ཆེར་དེ་ཡིན་ས་རེད། འགོས་ལོ་ཙཱ་རབ་ཏུ་བྱུང་བའི་མཚན་དེ་གཞོན་ནུ་དཔལ་ཨེ་ཡིན་བསམ་ཤེས་འགྲོ་གི་འདུག་ངས་སྔ་མ་འགོས་ལོ་ཙཱ་བའི་རྣམ་ཐར་རྒྱས་པ་དེ་ལ་ཞིག་ལྟ་མྱོང་། ད་གསལ་བོ་དྲན་གི་འདུག་ཕལ་ཆེར་གཞོན་ནུ་དཔལ་ཟེར་ཡ་དེ་ད་རྣམ་ཐར་ཁོ་རང་གི་མཚན་ལ་ཡང་དེ་བྲིས་ཡོད། ད་གཞོན་ནུ་དཔལ་ཞལ་ཟེར་ནས། དེ་རྗེས་དེ་རྗེས་ནས་ད་གཅན་ཚ་དགོན་པ་ལ་རབ་ཏུ་བྱུང་བའི་སྐབས་དེ་ལ་ད་རབ་བྱུང་གི་མཚན་དེ་གཞོན་ནུ་དཔལ་ཡིན་པའི་བཟོ་འདྲ་བོ་ཅིག་ད་ལྟ་གཞན་དུ་དེའི་སྐབས་སུ་སྒྲོལ་མ་ལ་འདི་ཞིག་གསུངས་སོང་། ཡེ་བཟང་བརྩེ་བ་ཟེར་གྱི་གསུངས་སོང་། ད་བཙན་པོ་དང་དེ་འདྲས་ཀྱི་འགྲོ་བ་གསུངས་སོང་། དེ་ད་ག་ནང་ཡོད་པ་དཔེར་ན་ཡེ་བཟང་བརྩེ་བ་ཟེར་དེ་ཡང་མཚན་དངོས་གནས་འགྲོ་བ་མ་རེད། ཡེ་བཟང་བརྩེ་བ་ཟེར་ད་ཡེ་བཟང་བརྩེ་བ་ཟེར་ནས་དེའི་མཚན་པོ་ཡོང་སྟངས་དེ་གཙོ་བོ་དེ་རེད། ད་འགོས་ལོ་ཙཱ་བ་དེ་སྐུ་ཚེ་སྟོད་ལ་ད་གཙོ་བོ་འཆད་པ་དང་རྩོམ་པ་གི་བྱ་བ་དེ་ལ་གཙོ་བོ་འབད་པ་གནང་གནང་། དེ་ནས་སྐུ་ཚེ་སྨད་ལ་ཀུན་བཟང་རྩེའི་རི་ཁྲོད་ཟེར་དེ་ལ་བཞུགས་ནས་གཙོ་བོ་སྒོམ་སྒྲུབ་གནང་བ་རེད། སྒོམ་སྒྲུབ་གནང་། ཀུན་བཟང་རྩེའི་རི་ཁྲོད་ཟེར་དེའི་རི་ཁྲོད་ལ་བཞུགས་ནས་སྒོམ་སྒྲུབ་གནང་ཡོང་དུས་ཁོ་རང་ད་ཞེ་ས་མ་ཞུས་ན་འགོས་ལོ་ཙཱ་བ་ཁོ་རང་བཞུགས་ས་གི་ས་གནས་ད་རི་ཁྲོད་དེའི་མིང་ཚུལ་ལྟར་ནི་རེད། ད་ཡེ་བཟང་བརྩེ་བ་ཟེར་ནས་ད་ཀུན་བཟང་རྩེའི་རི་ཁྲོད་ཟེར་དེའི་མཚན་དེའི་སྟེང་ནས་ཡེ་བཟང་བརྩེ་བ་ཟེར་ནས་གཙོ་བོ་བཞུགས་གནས་ཀྱི་ཆ་ནས་ཚུར་མཚན་བཏགས་ཡོང་བ་འགྲོ། དེ་འདྲའི་གཅིག་རེད། དེ་རྗེས་དེ་ད་མཚན་ཕོག་སྟངས་ཀྱི་ཕལ་ཆེར་གཏུམ་མོ་ཞིག་ཕལ་ཆེར་འདྲི་བ་ཞིག་དེ་གཅིག་བྱས། དེ་ནས་གཞན་པ་གཅིག་དེ་ད་སྐུ་ན་གཞོན་དུས་ནས་ཤེས་ཡོན་སྐོར་ལ་དམིགས་བསལ་གྱི་ད་ཐུགས་སྣང་ཆེན་པོ་ཡིན་པའི་སྒྲུང་འདྲ་བོ་གཅིག་གསུངས་སོང་། ད་དེ་སྒྲུང་ད་ལྟ་ངས་གཏམ་རྒྱུད་ཀྱི་ནང་ནས་མེས་པོའི་ཞབས་རྗེས་འཚོལ་བ་དེའི་ནང་ནས་ཚན་པ་འགའ་ཤས་ཀྱིས་བྲིས་བྲིས་བཞག་ཡོད། དེ་ནང་ངས་ད་ལྟ་གསལ་བོ་དྲན་པ་དཔེ་མཚོན་གཅིག་དེ་རྩ་བའི་འགོས་ལོ་ཙཱ་བ་ཁོ་རང་སྐུ་ན་གཞོན་དུས་ནས་སྐུ་གཟུགས་གནས་སྟངས་དེ་ཧ་ཅང་གི་སྐྱོ་བོ་འདྲ་ཅིག་ཡིན་ས་རེད། དེ་ག་རེ་ཟེར་བ་ད་ཤ་ད་དེང་སང་སྐད་ཆ་བཤད་སྟངས་ཤིག་ཞེ་ས་ནང་མ་ཤེས་པ་ཡིན་ན་ཤ་སྐམ་པོ། ཨ་ནི་སྟོབས་ཆུང་ཆུང་། དེ་ནས་ཁོ་ངལ་རྩོལ་བྱས་ན་ངལ་རྩོལ་ཤུགས་ཆེན་པོ་བྱེད་མ་ནུས་ངེས་དེ་བྱེད་མ་ནུས་ངེས་ཟེར་དགོས་ནི་ར། ད་དེ་འདྲའི་གང་ལྟར་སྐུ་གཟུགས་གནས་སྟངས་དེ་ཚོ་སྐྱོ་བོ་ཡིན་པས། ད་སུ་འགྲོ་གཅིག་རྣམ་ཐར་དུ་ནང་ཡོང་གི་འདུག་དེ་གཅིག་རེད། དེ་ད་རྐྱེན་རོ་གཅིག་རེད། ད་དུས་ཚོད་བཙན་པོས་ད་མི་སུ་ཡིན་ན་སོ་སོའི་ད་གནས་སྟངས་ཀྱི་སྟེང་ནས་ཁོ་མདུན་ལམ་ཟེར་ན་འདྲ་ཅིག་ཐག་གཅོད་བྱེད་དགོས་ཡ་ཡིན་ཏེ་གཙོ་བོ་ཁོ་རང་སྐུ་གཟུགས་ཀྱི་གནས་སྟངས་གཅིག་རེད། ད་རྒྱུ་མཚན་གཙོ་བོ་ད་ཡིན་གྱི་མ་རེད། དེ་ཡིན་ནའང་ད་དེ་འདྲའི་གི་སྟེང་ནས་དམིགས་བསལ་གྱི་བསམ་བློ་གི་ནུས་པ་དང་ཀུན་སྤྱོད་ཀྱི་ནུས་པ་དེ་ཡར་རྒྱས་གཏོང་ཡ་དང་ད་ཞེ་ས་མ་བྱས་ན་ཐ་མ་སྐྱེ་བ་དེ་དང་སྐྱེ་བ་ཕྱི་མ་གི་གཞི་རྟེན་གཙོ་བོ་དེ་བསམ་བློ་དང་ཀུན་སྤྱོད་ཡར་རྒྱས་གཏོང་བའི་སྟེང་ནས་བཞག་དགོས་ཡ། དེ་ནས་ད་དགོངས་པ་འགྲོ་ཤུགས་ཆེན་པོ་ཅིག་བཞེས། དེ་ནས་ཆུང་དུས་ནས་བཟུང་སྟེ་དེ་དཔེར་ན་ཡི་གེ་འབྲི་ཀློག་ནས་བཟུང་སྟེ་ད་དགུང་ལོ་5་6་དེ་ནས་བཟུང་སྟེ་དེ་ཡི་གེ་འབྲི་ཀློག་ནས་བཟུང་སྟེ་ཞེ་པོ་དེ་ཅན་དུ་ད་སློབ་སྦྱོང་ལ་ད་ཕ་མ་དེ་ཚོ་གིས་ད་སྐུལ་མ་བཏང་མ་བཏང་ལ་མ་ལྟོས་པར་ཁོ་རང་ངོས་ནས་འབད་བརྩོན་ལ་དཔེ་ཤུགས་ཆེན་པོ་གནང་ཤག་དེ་ཡང་སྐུ་ན་གཞོན་དུས་ནས་ཤེས་ཡོན་སྐོར་ལ་དམིགས་བསལ་གྱི་སྟེང་དུ་ཐུགས་སྣང་ཆེན་པོ། དེ་ནས་ཧ་ཅང་གི་སྤྲོ་སྣང་ཆེན་པོ་གི་སྟེང་ནས་ད་སློབ་སྦྱོང་གནང་མཁན་དེ་འདྲ་ཅིག་རེད་འདུག་ལགས་ལ། ལགས་སོ་ལགས་སོ། ད་ལྟ་གསུང་ཡག་བྱས་ཡོད་ན་ཡང་ཁོ་རང་གི་ཤེས་རབ་སྙིང་པོ་ཡིན་ནའི་ལས་བློ་འཛིན་འདི་མགྱོགས་པོ་ཞེ་པོ་ཅིག་གི་གནང་ཐུབ་ཟེར་བྱས་འདི་གི་གསུང་སྲོལ་ཅིག་ཡོད་ས་རེད་པ། འདུག་ད་དེ་སྒྲུང་འདྲ་དེ་ཅིག་ཡོད། ད་ལྟ་དེ་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་ཐེངས་དང་པོ་ད་ངས་ནི་དེ་བགྱིས་པ་དེ་དབང་ནས་ཡོང་རྒྱུ། ད་དཔེར་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་ད་ཐེངས་དང་པོ་རབ་ཏུ་བྱུང་ས་དེ་ཕལ་ཆེར་ད་ག་རེ་ཟེར་ད་ཤན་ཁང་དགོན་པ་ཟེར་དེ་ལ་རེད། ཤན་ཡིན་དགོན་པ་དེ་ལ་དེ་རབ་ཏུ་བྱུང་བ་རེད། རབ་ཏུ་བྱུང་བའི་སྐབས་དེ་བསྟན་འདུག་ད་དཔེར་ན་ད་འགོས་ལོ་ཙཱ་བ་དེ་གནས་སྟངས་དཔེ་དེ་མ་འདྲ་བ་ཞིག་ག་རེ་འདུག་ཟེར་ན། དཔེར་ན་དཔེ་ཆ་ག་འདྲ་ཡིན་ན་ཚར་གཅིག་དང་གཉིས་ཀྱིས་བལྟ་བ་ཡིན་ན་ལམ་སང་ཡིད་ལ་ཁོ་ཐུགས་ལ་ཉར་ཐུབ་ངེས་གཅིག་དང་། ཐུགས་ལ་ཐེངས་མ་གཅིག་ཉར་བ་དེ་སྐུ་ཚེ་ཁོ་རང་ཁྱོན་ནས་མ་བརྗེད་ངེས་དྲན་པ་ཧ་ཅང་གི་བརྟན་པོ་དེ་འདྲ་ཅིག་རེད་འདུག་དེ་གཅིག་བློ་རིག་རྣོ་བ་ཞུ་ཡ་ད་ག་རང་རེད་བ། ད་ བློ་རིག་རྣོ་བ་དང་རྣོ་བ་ཙམ་དུ་མ་ཟད་འགའ་ཞིག་ད་བློ་རིག་རྣོན་པོ་ཡོད་པ་ཁོ་ཞིག་ལ་དྲན་པ་བརྟན་པོ་མེད་པ་ཞིག་ལ་རེད་རེད་རེད། ད་འགོས་ལོ་ཙཱ་བ་དེ་འདྲ་ཁྱོན་ནས་མ་ཡིན་པ། དྲན་པ་ད་བློ་རིག་རྣོ་བའི་སྟེང་ལ་དྲན་པ་ཧ་ཅང་གི་བརྟན་པོ་ཡིན་ཏེ། དཔེ་མ་འདྲ་བ་ཅིག་འདུག་ད་དཔེར་ན་ང་ཚོ་ཡོངས་གྲགས་སུ་ཟེར་གི་ཡོད་རེད། འགོས་ལོ་ཙཱ་བ་གཞོན་ནུ་དཔལ་སྐུ་ན་གཞོན་དུས་ནས་བཟུང་སྟེ་ཐ་མ་ད་དགུང་ལོ་90་འགྲོ་བཞུགས་པ་རེད་དེ། དགུང་ལོ་60་ཆགས་པའི་བར་ལ་ཉི་མ་རེ་ཤོག་གུ་མདའ་ཚད་མ་15་བློ་འཛིན་བྱེད་ཐུབ་ཀྱི་རེད་ཟེར་ནས། ད་ཤོག་གུ་མདའ་ཚད་མ་15་ཟེར་དུས་ཞེ་པོ་རེད། དཔེར་ན་ང་ཚོ་མདའ་གི་ཚད་གཞི་གི་སྣ་རིང་དེ་ཤོག་གུ་15་15་ད་ཉི་མ་རེ་བློ་འཛིན་བྱེད་ཐུབ་ཀྱི་རེད་ཟེར་རྣམ་ཐར་དེ་ཚོ་ནང་ཡོང་གི་འདུག་དེ་ཅི་དེ་དེ་ཚོ་ཞེ་པོ་རེད། ད་ད་ལྟ་གོང་དུ་རང་ག་ལ་སོང་བ་ནང་བཞིན་གྱི་དེ། ད་དེ་ད་འགོས་ལོ་ཙཱ་བ་ཅིག་རབ་ཏུ་བྱུང་བ་དེ་ནས་སྐུ་ན་གཞོན་དུས་དེ་ཕལ་ཆེར་དགུང་ལོ་8་9་སྐབས་དེ་ལ་རེད། རབ་ཏུ་བྱུང་བ་དེ་ནས་ད་གྲྭ་པ་དེ་ཚོ་མཉམ་དུ་ཁོ་རྩེད་མོ་འདྲ་རྩེས་ནས་འགྲོ་བའི་སྐབས་ལ་དེ་བཞིན་དུ་དེ་ཤན་ཡིན་དགོན་པ་གི་འདུ་ཁང་གི་གྱང་རིས་དེ་ལ་ཕལ་ཆེར་ཤེས་རབ་སྙིང་པོ་ཅིག་བྲིས་ཡོད་ས་རེད། མདོ་ཤེས་རབ་སྙིང་པོ་དེ་འདྲ་ཅིག་བྲིས་ཡོད། བྲིས་ཡོད་དེ་ད་ཡེ་བཟང་རྩེ་བའི་འདི་ད་འགོས་ལོ་གཞོན་ནུ་དཔལ་རྩེད་མོ་དང་མཉམ་དུ། གྱང་ངོས་སུ་ཡོད། ག་རེ་ཟེར་བྲིས་བཞག་པའི་ད་ཤེས་རབ་སྙིང་པོ་དེ་ལ་ཚར་གཅིག་ཀློག་ཚར་གཅིག་ཀློག་ཡོད་ཀྱི་ནི། ད་ཁོ་རང་གི་དེ་གྲོགས་པོ་དེ་བུ་གུ་དེ་ཚོ་ལ་ད་ཁྱོད་རང་ཤོད་ད་ངས་དེ་ཤེས་རབ་སྙིང་པོ་ཀློག་དེ་ངའི་བློ་ལ་ཡོང་གི་འདུག་ཟེར་ནས་ད་གསུངས་པའི་སྐབས་ལ་གཞན་དག་ཚོ་ཁྱོན་ནས་ཡིད་ཆེས་ཀྱི་མི་འདུག་དེ་ནས་གཅིག་གིས་མིག་བཀབ། ད་མིག་བཀབ་དེ་ནས་དེ་ཡེ་བཟང་གི་ད་འགོས་ལོ་གཞོན་ནུ་དཔལ་གྱི་ཤེས་རབ་སྙིང་པོ་ཆ་ཚང་ད་བློ་ཐོག་ནས་མར་གསུངས་བཞག་དེ་ཁོ་ཚོ་དཔེ་ཧང་སངས་ནས་དེ་འདྲའི་ག་འདྲ་རེད་ཟེར་ནས་ཐེངས་མ་གཅིག་ངོ་ལྟ་ནས་ལྟ་བ། ད་དེ་ཙམ་གྱིས་ཆ་ཚང་ ད་ཐོགས་པ་མེད་པ་བློ་ལ་སྐྱོར་ཐུབ་པ་འདི་འདྲའི་ག་འདྲ་རེད་ཟེར་ནས་ཁོ་ཚོ་ཧང་སང་སང་ལ་ཞེ་པོ་བྱེད་ཀྱི་འདུག་ལོང་ཞུས་ཙང་གི་ད་དངོས་གནས་བློ་རིག་རྣོ་བ་དྲན་ཤེས་བརྟན་པ་ཞེས་བྱས་ཞུ་དགོས་རེད་བ། ད་འདི་ཕལ་སྐད་རེ་ཞིག་བརྒྱབ་ཡིན་ན་འདིར་ཅིག་ཡོད་ས་རེད། ད་འགོས་ལོ་ཙཱ་བ་ནི་ད་ལྟ་གསུང་ཡ་བྱས་པ་ཡིན་ན་ཡི་གེའི་འབྲི་ཀློག་འདི་གའི་བྱང་ཆུབ་པ་ཅིག་བྱུང་གནང་པའི་སྐབས་དེ་ཁོ་རང་གི་ཨ་ཁུ་སངས་གྲགས་ཞུ་ཡག་གི་ནི་སྐུ་མདུན་ནས་ཡང་གཙོ་བོ་ཅིག་དེ་སྤྱོད་འཇུག་ནི་གསན་ཡོད་ས་རེད་བ། ཨ་ནི་འདི་ད་ཕྱིས་སུ་ཁོ་རང་གི་སྐུ་ཚེའི་རིང་ལ་ཅིག་གི་དགོངས་པ་བཞེས་སྟངས་ཡིན་ནའི་རེད། མང་པོ་ཅིག་གི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་གི་བྱུང་གནང་པ་གསུངས་བཞག་ཤུགས་རྐྱེན་གཙོ་བོ་དེ་ག་རེ་བྱུང་ཡོད་ན། ལགས་ད་ག་རང་ད་དེ་དཔེ་གནད་འགག་རང་ཞེ་པོ་ཡིན་ས་རེད། ཀ་ན་གཞུང་དེ་གི་སློབ་སྦྱོང་ངས་ད་ལྟ་དེའི་བོད་ཡིག་ལ་ག་རེ་ཟེར་བ་སློབ་ཚན་གཅིག་གི་སྐུ་ཚེ་ལ་འཇུ་ད་ཤུགས་རྐྱེན་ཐེབས་པ་ཟེར་ནས་གཅིག་དེའི་ནང་དོན་ནང་གཙོ་བོ་དེ་བཞིན་གྱི་བྲིས་བཞག་ཡོད། ད་འདི་ད་གོང་དུ་ངེད་གཉིས་ད་གླེང་མོལ་ཕྲན་བུ་བྱུང་བ་ནང་བཞིན་འགོས་ལོ་ཙཱ་བ་གཞོན་ནུ་དཔལ་ལྡན་རྩ་བའི་ཀ་ན་གཞུང་དེ་ནས་ཤེས་ཡོན་ལ་ཧ་ཅང་གི་དོ་སྣང་ཆེན་པོ་ཡིན་པ། ཁོང་གིས་ཤེས་ཡོན་ལ་དོ་སྣང་གནང་སྟངས་དེ་དཔེ་དེ་ང་ཚོ་ག་རེ་ཟེར། ཤེས་བྱ་གི་རྣམ་གྲངས་གསོག་པ་ཙམ་མ་ཡིན་པར་གང་ཤེས་པ་དེ་ཆ་ཚང་སོ་སོ་གི་ད་ཉི་མ་རེ་རེ་ལག་བསྟར་ད་ལག་ལེན་དུ་བསྟར་ནས་བསམ་བློ་བཏང་བ་དེ་ནི་ཀུན་སྤྱོད་ལ་ཁོ་འགྱུར་བ་བཏང་བ་ད་ངན་པ་དང་ཞན་ཆ་གང་ཡོད་པ་དེ་ལ་འགྱུར་བ་བཏང་དེ་ཁོ་ག་རེ་ཟེར་ང་ཚོ་ཤེས་པ་དང་སྒྲིབ་པ་མཉམ་དུ་འགྲོ་ངེས་འདྲ་བོ་གཅིག་དེ་འདྲའི་དཔེ་དེ་མ་འདྲ་བ་གཅིག་ཡིན། ད་གང་ལྟར་ཀྱང་ད་ཀ་ན་གཞུང་དེ་དེ་འདྲའི་ད་ཡི་གེ་འབྲི་ཀློག་གནང་ད་ཡི་གེ་འབྲི་ཀློག་བྱང་ཆུབ་པ་བྱུང་བ་ད་ཁོ་རང་ཨ་ཁུ་སངས་གྲགས་ཟེར་དེའི་དྲུང་ནས་ད་སངས་གྲགས་ད་དེའི་ད་ཁོ་རྣམ་ཐར་བརྒྱུད་རིམ་འདྲ་བོ་གཅིག་འདུག་གང་ལྟར་ཡང་མདོར་ན། ཨ་ཁུ་སངས་གྲགས་ཁོ་རང་གི་ཡང་ད་འགོས་ལོ་གཞོན་ནུ་དཔལ་དེ་ད་སྤྱོད་ལམ་དང་ད་ཅིག་ཞེ་ས་མ་ཤེས་ན་བསམ་བློ་གཏོང་སྟངས་གང་ཞིག་བཏང་ནས་བོད་ཀྱི་གཞན་དག་ཅིག་དང་མ་འདྲ་བ། མ་འོངས་པ་ལ་ཁོ་མ་འདྲ་བ་ཆགས་རྒྱུ་གཅིག་ཡིན་པ་ད་གནས་སྟངས་དེ་ཧ་གོ་ཡི་སྟེང་ནས་ད་དངོས་གནས་ཁྱོད་ཡི་གེ་འབྲི་ཀློག་ནི་དཔེ་ཡག་པོ་ཆགས་སོང་། ད་དེ་དུས་ངེད་གཉིས་སློབ་ཚན་གཞན་དག་ད་དེང་སང་སྐད་ཆ་བྱས་པ་ཡིན་ན་ངེད་གཉིས་སློབ་ཚན་གཞན་དག་གཅིག་གི་སྟེང་ནས་འགྲོ་ན་ཟེར་ནས་ཁོ་ད་ཁོ་གཉིས་གྲོས་བསྡུར་འདྲ་བོ་ཅིག་ཐ་མ་དེ་ད་བརྩོན་འགྲུས་ཆེན་པོ་གི་སྟེང་ནས་ད་ཅིག་ད་སློབ་ཁྲིད་གནང་ཡ་གི་ད་ཁོ་གཉིས་ཅིག་ཐ་མ་གཏན་འབེབས་རོ་དེ་བྱུང་འདུག་དེ་བཞིན་དེ་བྱུང་བའི་སྐབས་ལ། ད་ཁོ་རང་ཨ་ཁུ་སངས་གྲགས་ཟེར་ཡ་དེའི་མར་སློབ་ཁྲིད་གནང་སྟངས་དེ་དཔེ་དེ་མ་འདྲ་བ་ཅིག་དང་། ཁོ་ཁྲ་ཆུ་འདྲ་བོ་ཟེར་ན་ད་སློབ་ཚན་ད་རྫོགས་གང་ཐུབ་ནོ་མ་ཡིན་པ་ཉི་མ་རེ་ཤོ་ལོ་ཀ་གཉིས་གསུམ་གཉིས་གསུམ་དེ་འདྲའི་ལབ་ལབ་པ་དེ་ཚིག་ཙམ་མ་ཡིན་པ་ནང་དོན་དང་དེ་ཉམས་ལེན་ལ་ཆེད་དང་དེ་འདྲའི་ལབ། དེ་ད་བརྩོན་འགྲུས་ཆེན་པོ་གི་སློབ་ཚན་དེ་ཁོ་རང་གི་ད་སྐུ་ཚེ་ཧྲིལ་བོ་ལ་ཅིག་དང་བསམ་བློ་གཏོང་སྟངས་ད་མི་ཚེ་གི་ད་ང་ཚོ་བྱས་ན་མི་ཡིན་ན་མི་ཚེ་གི་རིན་ཐང་དེ་ངོས་འཛིན་བྱེད་སྟངས་ལ་མ་འདྲ་བ་ཞིག་ཡོང་གི་འདུག་དཔེར་ན། ནང་པ་སངས་རྒྱས་པའི་ཆོས་ལུགས་དང་རྩ་བ་ནས་ད་མ་འཕྲད་མཁན་ཟེར་ན་འདྲ། ཆོས་ལུགས་ཀྱི་གོ་རྟོགས་རྩ་བ་ནས་མེད་མཁན་གྱི་མི་གཅིག་ཡིན་པ་ཡིན་ན་ཡང་ཁོ་རང་ཁོ་རང་ལ་ད་ཁོ་རང་གི་ལྟ་སྟངས་དང་ནི་མི་ཚེ་གི་རིན་ཐང་ངོས་འཛིན་བྱེད་སྟངས་མ་འདྲ་བ་གཅིག་ཡོང་གི་རེད། དེ་དཔེར་ན་ཆོས་ལུགས་དང་ལྷག་པར་དུ་སྤྱོད་འཇུག་ཆེན་པོ་ད་སྤྱོད་འཇུག་ཆེན་པོ་གི་སློབ་སྦྱོང་ཕྲན་བུ་ད་ཐོབ་མྱོང་མཁན་ཟེར་ན་དེ་འདྲའི་གི་ད་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན་གཅིག་ཡིན་པ་ཡིན་ན་ཡང་། ད་ཁོ་རང་གི་ད་བསམ་ཁོ་རྒྱབ་ལྗོངས་གནས་སྟངས་མ་འདྲ་བ་གཅིག་གི་སྟེང་ནས་ཁོ་རང་གི་མི་ཚེ་གི་རིན་ཐང་ངོས་འཛིན་བྱེད་སྟངས་མ་འདྲ་བ་གཅིག་ཡོང་གི་རེད། དེ་རྗེས་དེ་སྤྱོད་འཇུག་ཆེན་པོ་གི་སློབ་ཚན་དེ་ལ་བརྟེན་ནས་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་སྐུ་ན་གཞོན་དུས་ནས་བཟུང་སྟེ་ཁོ་རང་གི་མི་ཚེ་གི་རིན་ཐང་ཟེར་ན་འདྲ། མི་ཚེ་གི་ཁ་ཕྱོགས་དེ་དཔེ་དེ་ལོགས་ཀ་གཅིག་ཡིན་པ། ད་དཔེར་ན་མི་99%ཆ་ཚང་བ་དེ་ད་ཚེ་གཅིག་གི་འཚོ་བ་དང་དེ་ནས་ད་འཚོ་གོས་དང་དེ་ནས་ལྟོ་གོས་གཏམ་གསུམ་དེ་རྐྱང་པ་ལ་ད་འབད་དེ་ངས་གཅིག་རེད། དེ་ཡིན་ན་ཁོ་རང་བསམ་བློ་ད་99%དེ་བསམ་བློ་གཏོང་སྟངས་ལས་ལྡོག་པ་བྱས། དེ་ནས་གཙོ་བོ་གཅིག་ནང་གི་བསམ་བློ་དང་དེ་ནས་ཀུན་སྤྱོད་དང་སྐྱེ་བ་འདི་མ་ཡིན་པ་སྐྱེ་བ་ཕྱི་མ་ཕན་ཆད་དང་རང་རྐྱང་པ་མ་ཡིན་པ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཅིག་བསམ་བློ་གཏོང་ངེས་འགྲོ། དེ་འདྲའི་ད་དཔེ་ཤུགས་རྐྱེན་ནོ་ཆེན་པོ་དེ་ཅིག་དེ་སློབ་ཚན་ཟེར་ན་འདྲ། ད་སྤྱོད་འཇུག་ཆེན་པོ་གི་སློབ་ཁྲིད་དེ་ད་དངོས་གནས་དྲང་གནས་འགོས་ལོ་ཙཱ་བའི་སྐུ་ཚེ་ཧྲིལ་བོ་ལ་འགྱུར་བ་ནོ་ཤུགས་ཆེན་པོ་ཞིག་བཏང་བཞག་པའི་དེ་འདྲའི་རྣམ་ཐར་ནོ་ཅིག་ཡོང་ནོ་ལགས་ལ། ལགས་སོ་ལགས་སོ། བྱས་ཙང་ད་འགོས་ལོ་ཙཱ་བ་ཆུང་དུས་ནས་ནི་ཡང་ཤེས་ཡོན་སློབ་སྦྱོང་གི་ཐོག་ལ་ཐུགས་སྣང་ཡོད་པའི་ཐོག་ལ་ཡང་ཁོ་རང་གི་ད་ཨ་ཁུ་སངས་གྲགས་ཞུ་ཡག་ཁོ་རང་གི་ད་དཔེ་དེ་བརྩེ་བ་ཆེན་པོའི་ཐོག་ནས་ཡང་ཁོ་རང་ལ་སློབ་གསོ་སྤྲད་གནང་ད་དེ་འདྲས་ཅིག་གནང་ཡོད་ས་རེད། ད་དེ་ནས་ནི་ཁོ་རང་དགུང་ལོ་9ལ་ཕེབས་པའི་སྐབས་ལ་རང་འགུལ་གྱི་ཐོག་ནས་ད་དགོན་པ་ནི་རབ་ཏུ་བྱུང་ཡག་དང་དེ་འདྲས་ཅིག་གི་ཡིན་ས་རེད། གཞན་ཅིག་གི་ཕ་མས་དགོན་པར་བཏང་ཡག་དང་དེ་འདྲས་མ་ཡིན་པ་ཁོ་རང་གི་ཨ་མ་ལགས་ལ་ད་ཅིག་གི་དགོན་པར་ཕེབས་ཡག་དང་འདྲས་ཀྱི་ད་ཁོ་རང་རབ་ཏུ་བྱུང་སའི་དགོན་པ་འདི་སྤྱན་གཡས་དགོན་ཞེས་བྱས་གསུང་གི་འདུག་ད་རབ་ཏུ་བྱུང་པའི་རྗེས་ལ་ཡིན་ནའི་ལས་མུ་མཐུད་བྱས་ཅིག་གི་ཁོ་རང་གི་ད་ཨ་མ་ལགས་དང་སྤུན་མཆེད་ཚོའི་ད་འཚོ་ཐབས་ཀྱི་ཆེད་དུ་ཨ་ནི་ཡང་མུ་མཐུད་དཀའ་ལས་སྐྱོན་ཡག་ད་དེ་འདྲས་ཅིག་གནང་ཡོད་རེད་ལ། དགོན་པའི་ནང་ལོགས་ལ་ཡིན་པའི་ནའི་ལས་ཡང་གསན་བསམ་སློབ་གཉེར་གྱི་ཐོག་ལ་དམིགས་བསལ་ཞེ་དྲག་ཅིག་གི་བྱུང་ཡོད་པ། དེ་འདྲས་ཀྱི་ཐོག་ནས་ད་ཁོ་རང་ལ་ཚང་མས་ཅིག་གི་ཁོ་རང་གི་གྲུབ་འབྲས་དེ་ཚང་མས་བསྔགས་བརྗོད་ཡོང་ཡག་ད་དེ་འདྲས་ཅིག་ཡིན་དུས་དེའི་བརྒྱུད་རིམ་དེ་གའི་ཡང་རྒན་ལགས་ཀྱིས་ང་ཚོར་འགྲེལ་བཤད་ཞིག་གནང་རོགས་གནང་། ལགས་སོ་ལགས། རང་ལ་ད་ག་རང་། ད་དཔེར་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་ཐེངས་དང་པོ་རབ་ཏུ་བྱུང་ས་དེ་ཕལ་ཆེར་སྤྱན་གཡས་དགོན་པ་ཟེར་དེ་རེད། ཁ་སང་ངེད་གཉིས་སྔ་མ་ཅིག་འགྲོ་སོང་དུས། ད་སྤྱན་གཡས་དགོན་པ་དེ་སྐབས་དེ་ད་དགོན་པ་ཧ་ཅང་གི་རྒྱ་ཆེ་པོ་ཡིན་མིན་ལ་མ་ལྟོས་པར། ད་ཞ་ཡི་དགོན་པ་དེ་ནས་མཁས་གྲུབ་ཀྱི་སྐྱེས་བུ་མང་པོ་ཅིག་ཁོ་འཚར་ལོངས་བྱུང་ཡོད་པ་དེ་དངོས་ཡོད་གནས་ཚུལ་ནང་གཅིག་རེད་ཤག་དེ་གཅིག་བྱས། དེ་རྗེས་དེ་ད་ཐེངས་དང་པོ་རབ་ཏུ་བྱུང་ས་དེ་ཞ་ཡི་དགོན་པ་བྱས། དེ་ནས་རབ་ཏུ་བྱུང་བའི་ལོ་དེ་ཕལ་ཆེར་དགུང་ལོ་9་ཡིན་ས་ཡོད། ད་དགུང་ལོ་9་ད་དགུའི་སྟེང་ནས་རབ་ཏུ་བྱུང་བ་རེད། དེ་ནས་རབ་ཏུ་བྱུང་སྟངས་དེ་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན་གྱི་རྩ་བའི་ངས་གོང་དུ་ད་རུབ་ཞུས་ཡོད། རྩ་བའི་ད་སྤྱོད་འཇུག་ཆེན་པོ་གི་སློབ་ཚན་ལ་བརྟེན་ནས་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཁོ་རང་གི་བསམ་བློ་གཏོང་སྟངས་དང་ཁོ་རང་གི་མི་ཚེ་གི་རིན་ཐང་ད་དེང་སང་སྐད་ཆ་བྱས་པ་ཡིན་ན་མི་ཚེ་གི་རིན་ཐང་ངོས་འཛིན་དང་མི་ཚེ་གི་རིན་ཐང་འཚོལ་སྙེག་དེ་ཁ་ཕྱོགས་ལ་དཔེ་དེ་མ་འདྲ་བ་གཅིག་ནང་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་དེ་རྗེས་དེ་རེད། གཙོ་བོ་དེ་བྱས་འདུག་ཐེངས་མ་གཅིག་ད་ཁོ་རང་གི་རབ་ཏུ་བྱུང་སྟངས་དེ་ཕ་མ་གིས་ཀྱིས་ད་རབ་ཏུ་བྱུང་ཟེར་ནས་དེ་མ་ཡིན་པ་གཙོ་བོ་ཁོ་རང་གི་བསམ་བློ་གཏོང་སྟངས་ཀྱི་སྟེང་ནས་ད་ཁོ་རང་རབ་ཏུ་བྱུང་གི་བསམ་བློ་ནང་བཏང་། ད་ཐེངས་མ་གཅིག་ཁོ་རང་ཨ་མ་དང་ད་ཀྱི་ཐེངས་མ་གཅིག་ཁོ་རང་ཨ་མ་དང་ཁོ་གཉིས་ད་གྲོས་བསྡུར་འདྲ་བོ་ཅིག་ད་གནང་བའི་སྐད་ཆ་དེ་འདྲས་ཅིག་ཡོད་པ་རེད། ད་དཔེར་ན་ཐེངས་མ་གཅིག་ད་སྒྲུང་འདྲ་བོ་བྱས་པ་ཡིན་ན་ཐེངས་མ་གཅིག་འགོས་ལོ་ཙཱ་བ་གཞོན་ནུ་དཔལ་ད་ཁོ་རང་ཨ་མ་ལ་ང་ད་གྲྭ་པ་བྱེད་ཀྱི་བསམ་བློ་དེ་འདྲས་ཡོད། ད་དཔེར་ན་ད་གྲྭ་པ་བྱེད་ཀྱི་བསམ་བློ་དེ་འདྲས་ཡོད་ཟེར་ནས་ད་ཁོ་རང་གི་ཅིག་བསམ་བློ་གཏོང་སྟངས་ཀྱི་བརྒྱུད་རིམ་དེ་ཁོ་ཤི་ཚ་པོ་ནོ་ཅིག་ཨ་མ་ཞུ་བའི་སྐབས་ལ་ཨ་མ་དེ་ལ་ཅིག་ན་རྒྱབ་སྐྱོར་ནང་ཞུ་གི་ནང་ལ་ད་ག་རང་འགྲིག་གི་འདུག་ད་ཅིག་ད་དཔེ་ཁྱེད་རང་གི་མི་ཚེ་དེ་ཡང་ད་ཨ་མ་འདྲ་བོ་ཧ་ཅང་དཀའ་སྡུག་ཆེན་པོ་འོག་ནས་སྐྱེལ་གྱི་ཅིག་གི་བསམ་བློ་དེ་ང་ལ་རྩ་བ་ནས་མེད། དེ་རྗེས་དེ་ད་དངོས་གནས་ཁྱོད་གྲྭ་པ་བྱེད་ཀྱི་བསམ་བློ་དེ་འདྲས་ཡོད་ན་ཡག་པོ་འདུག་གྲྭ་པ་བྱེད་པ་ལ་ང་རང་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་ད་ཨ་མ་ཁོ་རང་དགའ་བོ་བཏང་ནས་དང་ལེན་རོགས་ཅིག་བྱས་འདུག་ཨ། བྱས་པ་རེད། ཡིན་ན་ཡང་ད་དེ་ད་འགོས་ལོ་ཙཱ་བས་ད་གོང་དུ་སྒྲོལ་མ་ལགས་རུབ་ཀྱིས་གསུངས་སོང་། ད་ཡིན་ན་ཡང་འགོས་ལོ་ཙཱ་བ་ཁོ་རང་གི་གསལ་བོ་ག་རེ་མཁྱེན་གྱི་ཡོད་ཟེར་ན། ད་དེ་སྐབས་དེ་ཨ་མ་པཱ་ལགས་ཕལ་ཆེར་བཞུགས་ཡོད་མ་རེད། དེ་ནས་ཨ་མ་གི་ད་གནས་སྟངས་ཟེར་ན་ཁོ་ཁྱིམ་ཚང་གི་འཚོ་བ་དང་བུ་གུ་མང་པོ་ཆེ་ཡོད། དེ་ནས་ཁྱིམ་ཚང་གི་གནས་སྟངས་ཧ་ཅང་གི་སྐྱོ་བོ་ཡིན་པ། དེ་རྗེས་དེ་དངོས་ཡོད་གནས་ཚུལ་ལ་འགོས་ལོ་ཙཱ་བ་ཁོ་རང་ད་ལྟ་མུ་མཐུད་དེ་ཁྱིམ་ཚང་ལ་བཞུགས་ནས་ཨ་མ་དང་མཉམ་དུ་ད་ཨ་མ་ལ་ཁོ་ད་ལས་ཀ་ལས་རོགས་ལ་མ་བྱས་པ་ཡིན་ན་ཨ་མ་དཀའ་ངལ་འཕྲད་རྒྱུ་ཡིན་པ་དང་། དེ་ནས་ཁོ་རང་གི་ད་གཅུང་མོ་དང་དེ་ནས་ད་གཅུང་པོ་དེ་ཚོ་ལ་མུ་མཐུད་དེ་འཚོ་བ་དང་དེ་ནས་ཟས་གོས་གང་ཅིའི་ཐོག་ནས་དཀའ་ངལ་འཕྲད་རྒྱུ་ཡིན་པ་འདི་དང་དེ་གསལ་བོ་ཤེས་ཀྱི་ཡོད་པ་ཡིན་དུས། ད་ཁོ་རང་ཐེངས་དང་ཨ་མ་ལ་དེ་ནས་གསུང་བ་མ་བྱས། ད་དངོས་ཡོད་གནས་ཚུལ་སྟེང་ནས་ཡོང་ཐབས་རོགས་མེད་ཡོད་ཡིན་དུས། མུ་མཐུད་དེ་ད་ལོ་གཅིག་གཉིས་རིང་ད་དེ་ནས་ལས་ཀ་བྱས། ཨ་མ་དང་མཉམ་དུ་ཁྱིམ་ནས་དེ་ལས་ཀ་བྱས། མཐའ་མ་དེ་ད་ཉི་མ་གཅིག་ཁོ་ད་ཨ་མ་ང་གྲྭ་པ་བྱེད་བཞག་གི་ཡིན། གྲྭ་པ་ད་བྱས་པ་ཡིན་ན་ང་གནས་སྐབས་འདི་དགོན་པ་ལ་བསྡད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་གལ་སྲིད་ང་དགོན་པ་ལ་བསྡད་པ་ཡིན་ན་ཨ་མ་མུ་མཐུད་དེ་དཀའ་ངལ་ཡོང་གི་རེད། ཨ་མའི་དཀའ་ངལ་སེལ་ཡག་གི་ཆེད་དུ་ང་དགོན་པ་ལ་མ་བསྡད་པ་བྱས། དེ་ནས་ད་ཁྱིམ་ལ་བསྡད་ཀྱི་ཡིན། ཡིན་ན་ང་གྲྭ་པ་བྱེད་ཀྱི་དུས་ཚོད་དུ་འགྱངས་སོང་བ་ཡིན་ན་ད་འདི་ལ་བར་ཆད་འདྲ་མི་འདྲ་ཡོང་སྲིད་པ་རེད་ལ། ཡང་ང་རང་གི་བསམ་བློ་ལ་འགྱུར་ལྡོག་ཡང་ཡོང་སྲིད་ཀྱི་རེད་ཟེར་དེ་འདྲས་ཅིག་གསུངས། མཐའ་མ་གང་ལྟར་ཀྱང་ད་དགུང་ལོ་9འི་སྟེང་ནས་གྲྭ་པ་བྱས། གྲྭ་པ་བྱས་པའི་རྗེས་ནས་ཡང་ད་དུས་ཚོད་གང་འཚམ་ཅིག་ལ་ད་དགོན་པའི་ནང་མ་བཞུགས་པ་བྱས། མུ་མཐུད་དེ་ད་ཁྱིམ་ལ་ཕེབས། དེ་ནས་ཨ་མ་དང་མཉམ་དུ་ནང་གི་ལས་ཀ་དང་དེ་ནས་ད་ལས་ཀ་མང་པོ་ཞིག་བྱེད་ཀྱི་འདུག་སྐབས་དེ་ད་འགོས་ལོ་ཙཱ་བ་དང་ད་ན་མཉམ་པའི་གྲྭ་ཕྲུག་མང་པོ་ཅིག་དགོན་པའི་ནང་སློབ་སྦྱོང་ད་བྱས་ནས་བཞུགས་བསྡད་པ་རེད། ཡིན་ནའང་འགོས་ལོ་ཙཱ་བ་ད་གྲྭ་ཕྲུག་དེ་ཚོ་དང་མཉམ་དུ་དགོན་པའི་ནང་ནས་སློབ་སྦྱོང་བྱེད་ཡག་གི་གོ་སྐབས་ནང་ལོ་གང་ད་དུས་ཚོད་གང་འཚམ་ལ་རག་ཡོད་མ་རེད། ད་ཨ་མ་དང་མཉམ་དུ་ལས་ཀ་བྱས་དེ་བྱས་བཞུགས་ཡོད་རེད། ཡིན་ན་ཡང་ད་དེའི་རྗེས་ནས་ད་གནས་སྟངས་འཕྲལ་མར་འགྱུར་བ་སོང་ཟེར་ན་འདྲ། དེ་ནས་ད་འགོས་ལོ་ཙཱ་བ་དགོན་པའི་ནང་ཕེབས་པའི་སྐབས་དེ་ད་གྲྭ་ཕྲུག་གཞན་དག་ཚོ་སྔ་མ་ནས་སློབ་སྦྱོང་བྱེད་ཀྱི་བསྡད་པ་རེད། ཡིན་ན་ཡང་ད་འགོས་ལོ་ཙཱ་བ་ཁོ་རང་ད་དགོན་པ་སླེབས་ནས་དུས་ཚོད་རིང་པོ་མ་སོང་བ་ད་གྲྭ་ཕྲུག་དེ་ཚོ་རེད་ཤེས་ཡོན་དང་གང་ཅིའི་ཐད་ནས་ད་དེ་ཚོ་རེད་དཔེ་དེ་ཡག་ནོ་ཅིག་ཆགས་འདུག་དཔེར་ན་ཀློག་ཡིན་ན་འདྲ། དེ་ནས་བློ་འཛིན་དང་དེ་ནས་ཀྱི་གཞུང་ནང་དོན་དང་གང་ཅིའི་སྟེང་ནས་དཔེ་དེ་མ་འདྲ་བ། གྲྭ་ཕྲུག་ཆ་ཚང་ཧང་སང་དགོས་ཡ་འགྲོ་གཅིག་ད་སློབ་སྦྱོང་གི་ད་དུས་ཚོད་ཐུང་ཐུང་ནང་སློབ་སྦྱོང་གི་གྲུབ་འབྲས། དེ་ནས་སྤྱོད་ལམ་དང་ད་བསམ་བློ་གཏོང་སྟངས་གང་ཅིའི་སྟེང་ནས་དཔེ་དེ་མ་འདྲ་བ་ཡིན་དུས། ད་དེ་ཤན་ཡིག་དགོན་པ་གི་གྲྭ་ཕྲུག་དེ་ཚོ་མ་ཡིན་པ་གྲྭ་པ་རྒན་པ་དེ་ཚོ་ཡང་དངོས་གནས་དྲང་གནས་མ་འདྲ་བ་ཅིག་འདུག་ཟེར་ནས་ཁོ་བསྟོད་བསྔགས་བྱེད་དགོས་ཡ། ཨོ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་ནི་ལགས། ད་སྒྲུང་འདྲ་བོ་ཅིག་ཡིན་ལགས་སོ། ལོ། བྱས་ཙང་ད་དགོན་པའི་ནང་ལོགས་ལ་ཕེབས་པའི་རྗེས་ལ་ཡིན་ནའི་ལས་ནི་ཡང་གསན་བསམ་སློབ་གཉེར་གནང་ཡ་ད་འདི་གས་ཀྱི་ཐོག་ལ་འཐུས་ཤོར་མེད་པ་ནི་བརྩོན་འགྲུས་ད་ཆེན་པོ་ཅིག་གིས་གནང་ཡོད་རེད། ད་ག་ནང་བཞིན་ནི་གསུང་ཡ་བྱས་པ་ཡིན་ན་འགོས་ལོ་ཙཱ་བས་ད་ཁོ་རང་གི་ཆོས་བརྒྱུད་འདི་བཀའ་བརྒྱུད་ཡིན་པ་ཡིན་ནའི་རིས་མེད་ཀྱི་ད་རིས་མེད་གནང་གི་ཡོད་པ་འདི་ཡིན་ནའི་དམིགས་བསལ་ཞེ་དྲག་ཅིག་དང་། ད་ག་ནང་བཞིན་ནི་ཁོ་རང་ད་རྗེ་རིན་པོ་ཆེའི་སློབ་མར་གྱུར་གནང་པ་དང་། ཨ་ནི་རྗེ་རིན་པོ་ཆེ་ཡིན་ནའི་ལས་ཁོ་རང་ལ་ཨ་ནི་བསྔགས་བརྗོད་མཛད་གནང་པ་ཟེར་འདུག་འདི་ཡང་ག་འདྲས་སེ་ཆགས་གནང་གི་ཡོད་རེད། ལགས། ད་ལྟ་ད་ག་རང་དེ་ད་དེ་གནད་འགག་ནང་ཆེན་པོ་ཅིག་ཡིན་ས་རེད། ད་ལྟ་སྒྲོལ་མ་ལགས་གསུངས་ཡ་དེ། ད་དཔེར་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་རྩ་བའི་ཡོངས་གྲགས་ཅིག་དེ་ཆོས་བརྒྱུད་བཀའ་བརྒྱུད་ནང་ཅིག་བརྩི་གི་འདུག་ད་ཅིག་ད་བཀའ་བརྒྱུད་མཁས་པ་ནང་ཅིག་བརྩི་གི་ཡོད་རེད། ཡིན་ན་ཡང་ད་འགོས་ལོ་ཙཱ་བའི་གཞོན་ནུ་དཔལ་སློབ་སྦྱོང་གི་བརྒྱུད་རིམ་ནང་ལྟ་བ་ཡིན་ན། ད་དཔེར་ན་རྙིང་མ་གི་ཆོས་སྐོར་མང་པོ་གསན་ཡོད་པ་རེད། དེ་ནས་བཀའ་བརྒྱུད་ཀྱི་ཆོས་སྐོར་ད་ཡིན་མང་པོ་གསན་ཡོད་པ་རེད། དེ་ནས་ས་སྐྱ་གི་ཆོས་སྐོར་མང་པོ་གསན་ཡོད་པ་རེད། དེ་ནས་རྗེ་རིན་པོ་ཆེ་གིས་མཚོན་པའི་ད་དགེ་ལུགས་ཕྱོགས་ཀྱི་ད་མཁས་གྲུབ་གཉིས་ལྡན་སྐྱེས་བུ་མང་པོ་བསྟེན་ནས། ད་དགེ་ལུགས་ཕྱོགས་ཀྱི་ཆོས་སྐོར་མང་པོ་གསན་ཡོད་པ་རེད། དེ་རྗེས་དེ་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ། ད་ ག་རེ་ཟེར་བ་ད་དེང་སང་སྐད་ཆ་བཤད་པ་ཡིན་ན་ད་ཆོས་བརྒྱུད་ཀྱི་ཕྱོགས་རིས་དབང་དུ་མ་སོང་བ། ད་ང་ཚོ་བསྟན་འདུག་དཔེར་ན། དེ་ད་དབུ་མ་400་པའི་ནང་དཔེར་ན་སློབ་མ་གི་ཁྱད་ཆོས་ནང་བཞིན་དུ་སློབ་མ་གཅིག་ཡིན་ན་ཤེས་ཡོན་དོན་དུ་གཉེར་བའི་སློབ་མ་གཅིག་ཡིན་ན་ངེས་པར་དུ། ག་རེ་ཟེར་ད་གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ནས་ད་གཟུ་བོར་གནས་པ་དང་བློ་དང་ལྡན་པ་དང་དོན་དུ་གཉེར་བ་ཟེར་ནས་གཙོ་བོ་ཁྱད་ཆོས་གསུམ་ལྡན་ནང་གི་དགོས་ཀྱི་ཡོད་ཟེར་ནས། ག་རེ་གཟུ་བོར་གནས་པ་གཅིག་མ་ཡིན་ན་རང་གི་ཕྱོགས་དང་། ད་ཕྱོགས་རིས་དབང་དུ་སོང་ནས་སོ་སོ་ལ་དགོས་ཡ་གི་ཤེས་ཡོན་ད་དོན་དམ་པའི་ཤེས་ཡོན་དེ་རག་གི་མ་རེད་ཟེར་ཡ་འདྲ་བོ་གཙོ་བོ་དེ་འདྲས་ཅིག་ཡོད་པ་རེད། དེ་ནི་ད་དབུ་མ་400་པ་ནས་གསུངས་པ་ནང་བཞིན་གྱི་ད་འགོས་ལོ་གཞོན་ནུ་དཔལ་འདི་སྐུ་ན་ཆུང་དུས་ནས་བཟུང་སྟེ་དཔེ་བློ་གཟུ་བོར་གནས་པ། ད་བློ་གཟུ་བོར་གནས་པའི་སྟེང་ནས་རང་ཉིད་ལ་དགོས་པའི་ཤེས་ཡོན་དེ་ག་བ་ཡིན་ན་ཡང་དེ་ནས་ཚུར་ལེན་ཐུབ་ངེས་ཅིག་དཔེར་ན་ད་ཁོ་རང་དཔེར་ན་ད་བཀའ་བརྒྱུད་ཕྱོགས་ཡིན་པའི་དབང་དུ་བཏང་རུང་ད་སྙེ་མ་གི་མཁས་པ་མང་པོ་ཅིག་བསྟེན། ཨ་ནི་ས་སྐྱ་གི་མཁས་པ་མང་པོ་བསྟེན། ཨ་ནི་དགེ་ལུགས་མཁས་པ་མང་པོ་བསྟེན། དེ་ནས་བཀའ་བརྒྱུད་ད་དཔེར་ན་ཀརྨ་པ་སྐུ་ཕྲེང་ད་ཞྭ་དམར་དང་ཞྭ་ནག་གིས་མཚོན་པའི་མཁས་པ་མང་པོ་བསྟེན། དཔེ་དེ་མ་འདྲ་བ་འགྲོ་གཅིག་ད་སློབ་སྦྱོང་གནང་སྟངས་དེ་དཔེ་དེ་ད་མ་འདྲ་བ་འགྲོ་གཅིག་གནང་ཡོད། དེ་ཙམ་དུ་མ་ཟད། ད་སློབ་སྦྱོང་དེ་ཙམ་གནང་བ་མ་ཟད་ཉམས་ལེན་གྱི་སྟེང་དེ་ཡང་ད་དེ་རེད། ད་རང་ད་དཔེར་ན་ཆོས་བརྒྱུད་རིས་མེད་ལ་ད་གསན་བསམ་གནང་བ་ནང་བཞིན་གྱི་ཐ་མ་ཉམས་ལེན་བྱེད་པའི་སྐབས་ལ་ཡང་ད་ཆོས་བརྒྱུད་རིས་མེད་ལ་ད་ཉམས་ལེན་གནང་ནས། དེའི་ད་དེའི་དབང་གིས་ད་དཔེར་ན་དེའི་ཕྱིས་ཀྱི་མཁས་པ་དེ་ཚོ་ད་དཔེར་ན་ད་སྙེ་མ་བ་གཅིག་ཡིན་ན་ད་འགོས་ལོ་གཞོན་ནུ་དཔལ་དེ་སྙེ་མ་བ་ཡིན་ཟེར་ནས། ཡང་དེ་འདྲའི་ངོས་འཛིན་གནང་མཁན་དང་། དཔེར་ན་ས་སྐྱ་བ་ཡིན་ན་ཡང་ཁོང་ས་སྐྱ་བ་ཡིན་ཟེར་ནས། བཀའ་བརྒྱུད་ཡིན་ན་ཡང་འགོས་ཡང་བཀའ་བརྒྱུད་ཡིན། རིགས་གཅིག་དགེ་ལུགས་ཡིན་ཟེར་ནས། ཆོས་བརྒྱུད་སོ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 ་ཁོང་ལ་ཅིག་ད་ངོས་འཛིན་བྱེད་སྟངས་མ་ཅིག་ཡོད་དེ་བའི་གནས་སྟངས་དེ་འདྲའི་ཞིག་རེད་འདུག་ཁོ་དེ་འདྲའི་གང་ཟག་དམིགས་བསལ་བ་འདྲ་ཅིག་དཔེར་ན་དགེ་ལུགས་པ་ཅིག་ལྟ་བ་ཡིན་ན་དགེ་ལུགས་པའི་ད་དགེ་ལུགས་པ་ཡིན་པའི་བཟོ་ལྟ་འདྲ་བོ་ཅིག་ཨ་ནི་སྙེ་མ་ཅིག་ལྟ་བ་ཡིན་ན་ཁོ་སྙེ་མ་ཡིན་པའི་བཟོ་ལྟ་འདྲ་བོ་ཅིག་ཨ་ནི་བཀའ་བརྒྱུད་པ་ཅིག་ལྟ་བ་ཡིན་ན་བཀའ་བརྒྱུད་པ་ཡིན་པའི་བཟོ་ལྟ་འདྲ་བོ་ཅིག་དེ་འདྲའི་ད་གཞུང་ལུགས་ཀྱི་འཆད་ཉན་དང་ཐ་མ་ད་འཆད་ཉན་ཉམས་ལེན་དུ་བྱས་པའི་སྐབས་ད་གཉིས་ཀ་ལ་ཁོ་རིས་མེད་ད་ཆེན་པོ་གནང་མཁན་དེ་དཔེ་དེ་ཁོ་རང་གནས་སྟངས་ནང་མ་འདྲ་བ་གཅིག་ཡིན་ས་རེད། དེ་གཅིག་རེད། དེ་ནས་ད་རྗེ་རིན་པོ་ཆེ་ལ་སྤྱིར་བཏང་སློབ་མ་ད་མང་པོ་ཡོད་པའི་ཁྲོད་ནས་ག་རེ་ཟེར་ད་ལོ་ཙཱ་བ་གཉིས་ཟེར་ནས་གཅིག་ཡོད། ལོ་ཙཱ་བ་གཅིག་དེ་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དང་། དེ་ནས་ལོ་ཙཱ་བ་གཅིག་དེ་ཕལ་ཆེར་སྟག་ཚང་ལོ་ཙཱ་བ་ཡིན་བསམ་སོང་། འདི་གཉིས་རྗེ་རིན་པོ་ཆེའི་སློབ་མ་གི་གྲས་ནས་ད་ལོ་ཙཱ་བ་གྲགས་ཆེ་བ་གཉིས་ཟེར། འདི་གཉིས་ཕལ་ཆེར་འདི་གཉིས་རེད། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དང་དེ་ནས་སྟག་ཚང་ལོ་ཙཱ་བ་དེ་གཉིས་རེད། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་ནི་རྗེ་རིན་པོ་ཆེ་བླ་མ་བསྟེན། རྗེ་རིན་པོ་ཆེ་བླ་མ་བསྟེན་པའི་ཐ་མ། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་རྗེ་རིན་པོ་ཆེ་ལ་ཅིག་བསྟོད་བསྔགས་རོགས་ཞེ་པོ་ཅིག་ཕུལ་ཡོད་རེད། ད་རྗེ་རིན་པོ་ཆེ་དེ་དཔེ་དེ་མ་འདྲ་བ་ཡིན་པ་ད་ག་རེ་ཟེར། ས་སྟེང་ཆབ་ཚང་ལ་རྗེ་རིན་པོ་ཆེ་གི་མཚན་སྙན་དང་བསྟན་པ་གི་ད་གདུགས་དཀར་གཅིག་གིས་ཁྱབ་ཐུབ་ཀྱི་རེད་ཟེར་འདྲ་བོ་དེ་འདྲའི། ཨོ་དེ་འདྲའི་ད་ཅིག་མཚན་བསྟོད་ཆེན་པོ་ཕུལ་ངེས། ད་གང་ལྟར་ཀྱང་ད་གང་གཙོ་བོ་དེ་ངེད་གཉིས་དྲི་བ་དེ་རེད། ད་འགོས་ལོ་ཙཱ་བའི་འཆད་ཉན་གནང་སྟངས་དེ་མ་འདྲ་བ་དང་། དེ་ནས་ཐ་མ་འཆད་ཉན་དེ་ཉམས་ལེན་སྐུ་ཉ་ག་རེ་དེ་ལ་ཉམས་བཞེས་གནང་བའི་སྐབས་ལ་ཡང་སྐུ་རིས་མེད་གནང་མཁན་དེ་རྗེས་དེ། ད་དེ་སྔ་མཁས་པ་གཞན་གང་དང་ཡང་མ་འདྲ་བ་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་འདྲ་བོ་གཅིག་ཆགས་ཀྱི་ཡོད་ས་རེད་ལགས་ལ། ཨོ་ལགས་སོ་ལགས་སོ། ད་ག་ནང་བཞིན་ཡང་འགོས་ལོ་ཙཱ་བའི་ད་མཛད་པ་རྣམ་ཐར་ངོ་སྤྲོད་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན། ཨ་ནི་ཁོ་རང་ད་སྐུ་ན་གཞོན་དུས་ནས་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་ཚང་མ་བརྟག་དཔྱད་གནང་བྱས་བྱས་འདི་གའི་གི་ཐོག་ལ་ཐག་བཅད་ཡ་ཅིག་མི་འདུག་ཡང་གང་བྱུང་གི་ཅིག་གི་བརྟག་དཔྱད་མེད་པའི་ཐོག་ནས་ད་རྨོངས་པའི་ཐོག་ནས་དད་པ་བྱེད་ཡ་ད་དེ་འདྲ་ཅིག་གི་ཡོད་ས་མ་རེད། ཁོ་རང་སློབ་སྦྱོང་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ནའི་ལས་ཁོ་རང་གི་ད་ཅིག་གི་དགེ་རྒན་གྱི་མར་འཆད་ཁྲིད་ལ་གསན་བྱས་བྱས་ཨ་ནི་འདི་གའི་གི་ཐོག་ལ་ཡང་གལ་སྲིད་ནོར་འཁྲུལ་ཡོད་པ་ཡིན་ན་ཨ་ནི་ལམ་སང་ཅིག་ཡོ་བསྲང་གནང་ཕོད་མཁན་ཅིག་གི་དེ་འདྲ་ཅིག་ཡིན་ས་རེད། ཨ་ནི་དེ་འདྲ་ཅིག་གི་དབང་གིས་ད་ཕྱིས་སུ་ནི་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཁོ་རང་ཡིན་པ་ཡིན་ནའི་ལས་ཅིག་གི་མཁས་པའི་ད་མཚན་སྙན་འདི་གའི་ཨ་ནི་ཆེ་རུ་ཅིག་ཕྱིན་དེ་འདྲ་ཅིག་ཡོད་པ་ཡིན་ནའི་ད་ཅི་རྒན་ལགས་ཀྱིས་གོང་ལ་ངོ་སྤྲོད་གནང་སོང་། སྐུ་ན་གཞོན་དུས་ནས་བྱས་བྱས་ད་དགུང་ལོ་99་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་ལས་ཅིག་གི་བློ་འཛིན་གནང་ཡག་དེ་ཚོ་ཞེ་པོ་ཅིག་གི་ནི་ཆད་མེད་ཀྱི་བློ་འཛིན་གནང་ཐུབ་མཁན་ཅིག་གསུང་གི་ལ། ད་ག་ནང་བཞིན་དེ་ཙམ་མ་ཡིན་པར་གསན་བསམ་སློབ་གཉེར་ཡིན་ནའི་ལས་མཚམས་འཇོག་གནང་མྱོང་ཡོད་མ་རེད་ཅེས་བྱས་གསུངས་འདུག་ཨང་། ནང་ད་ག་རང་ད་རང་། ད་དཔེ་དེ་འགོས་ལོ་ཙཱ་བའི་སྐུ་ཚེ་གི་རྣམ་ཐར་དཔེ་དེ་མ་འདྲ་བ་འདྲ་གཅིག་ཡིན་ས་རེད། ད་སྐུ་ཚེ་གི་རྣམ་ཐར་འདི་ཆ་ཤས་འདི་རིགས་གཅིག་དེ་ད་གྲངས་ཀ་ལ་ཆེན་གི་རེད། དགེ་འདུན་ཆོས་འཕེལ་དང་ད་འདི་ཚོ་ཡང་རྩ་བའི་གཤིས་ཀ་གི་ཆ་ཚང་ལ་མ་རེད། དེ་ནས་གཤིས་ཀ་གི་ཆ་ཤས་གཅིག་དཔེ་དེ་འདྲ་བོ་འདྲ་བོ་གཅིག་དགེ་འདུན་ཆོས་འཕེལ་དེ་འདྲ་ཡོད་རེད། དཔེར་ན་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཡིན་ན་ད་གོང་དུ་ད་ཕྲན་བུ་ཞུས་པ་ནང་བཞིན་སྐུ་ན་གཞོན་དུས་ནས་བཟུང་སྟེ། གནས་སྟངས་ཆེ་ཆུང་བཟང་ངན་ག་འདྲ་ཡིན་ན་ཆ་ཚང་ལ་ཁོ་བརྟག་དཔྱད་དང་ཞིབ་འཇུག་བྱས་པའི་སྟེང་ནས་ཐ་མ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཁས་ལེན་བྱེད་ཀྱི་མ་གཏོགས། ཅིག་ང་ཚོ་ཅིག་ད་རྟོན་པ་བཞི་ཟེར་ནས་ཅིག་ཡོད། ད་དཔེར་ན་གང་ཟག་ལ་མི་རྟོན་པ་ཆོས་ལ་རྟོན་པ་ཟེར་ཡ་འདྲ་བོ་དེ། ད་གཙོ་བོ་དེ་འདྲའི་གནས་སྟངས་ནང་དཔེ་དེ་མ་འདྲ་བ་འདྲ་ཅིག་འདུག་ད་དཔེར་ན་དཔེ་མཚོན་ནང་བཞིན་ཞུས་པ་ཡིན་ན་ད་སྒྲུང་ནང་ཚན་པ་གཉིས་ཞུས་པ་ཡིན་ན་གཅིག་དེ། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་སྐུ་ན་ཧ་ཅང་གི་གཞོན་གཞོན་ཡིན་པའི་སྐབས་ཅིག་རེད། ད་ཅིག་སྐབས་དེ་ལ་ཆོས་རྗེ་རོང་པོ་བ་ཟེར་ཏེ། དེ་ ཁོ་ད་དེང་སང་སྐད་ཆ་བྱས་པ་ཡིན་ན་ད་བགྲོ་གླེང་གི་ཚོགས་འདུ་དེ་འདྲ་ཅིག་ལ་ཕེབས། དེ་ནས་ཁོང་གིས་གསུང་བཤད་གནང་བའི་སྐབས་དེ་ལ། ང་ཚོ་གི་གསང་སྔགས་ག་རེ་ཟེར་ད་རྙིང་མ་གི་ཆོས་སྐོར་དེ་ནས་གསང་སྙིང་ཟེར་ནས་ཅིག་ཡོད། གསང་སྙིང་ཟེར་རྒྱུ་དེ་ནི་ཚིག་རེད། ཨོ་དེ་འདྲའི་ད་དཔེར་ན་གསང་སྙིང་དེ་ནི་ད་ཚེགས་ནི་ཤེས་རབ་མེད་དུ་སྨྲ་ཟེར་དེ་འདྲའི་ཚིག་ཅིག་ཡོད། དེའི་ཚིག་དེ་ཡོད་པ་ལ་བརྟེན་ནས། ད་ཁོང་གི་ད་ཆོས་རྗེ་རོང་པོ་བ་དེ། ད་འདི་གསང་སྙིང་དེ་བོད་པའི་མཁས་པ་གཅིག་གིས་བྲིས་བཞག་པ་མ་གཏོགས་དེ་རྒྱ་གར་གྱི་གཞུང་དེ་འདྲ་ཡིན་ས་མ་རེད། གང་ཡིན་ཟེར་ན། ཚེགས་ནི་ཤེས་རབ་མེད་དུ་སྨྲ་ཟེར་འདུག་རྒྱ་གར་གྱི་ད་ཡི་གེ་ལ་ཚེགས་བཞག་ཡས་སྲོལ་ཡོད་མ་རེད། ཚེགས་བཞག་སྟངས་དེ་བོད་པ་རང་གི་ཡི་གེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་མ་གཏོགས་རྒྱ་གར་ལ་དེ་ཡོད་མ་རེད། རྒྱུ་མཚན་དེའི་སྟེང་ནས་འདི་ད་ག་ཚོད་བཟོ་བཞག་མ་གཏོགས་བོད་པའི་མཁས་པའི་ད་བྲིས་པའི་གཞུང་གཅིག་ཡིན་པ་མ་གཏོགས་རྒྱ་གཞུང་ཡིན་ས་མ་རེད་ཟེར་དེ་འདྲའི་སྐད་ཆ་རང་གཅིག་བཤད་ཡོད་རེད། ཡོངས་གྲགས་དེ་འདྲའི་སྐད་ཆ་བཤད་ཡོད་རེད། བཤད་པའི་སྐབས་དེ་ལ་སྤྱིར་བཏང་ཚོགས་འདུ་ད་ཚོགས་འདུ་ཟེར་ན་འདྲ་དེ། དེའི་སྐབས་དེ་ལ་མཁས་པ་མང་པོ་ཡོད་ས་རེད། དེ་ཡིན་ན་སུ་གཅིག་གི་ཁ་ཐུག་གི་དེ་རེད་དང་དེ་མ་རེད་ཟེར་ནས་ཕར་རྩོད་པ་རྒྱག་མཁན་རོ་ཁྱོན་ནས་ད་བྱུང་ཡོད་ས་མ་རེད། ཡིན་ནའང་སྐབས་དེ་ད་འགོས་ལོ་གཞོན་ནུ་དཔལ་ད་དགུང་ལོ་གཞོན་གཞོན་རེད། དེ་ཡིན་ན་ཡང་ད་ཁོང་གིས་སྐབས་དེ་ད་དེ་ཞུས་ཡོད་རེད། ལམ་སང་ད་ལན་ག་རེ་ཞུས་ཡོད་ཟེར་ན། ག་རེ་ཟེར་བ་ད་གཙོ་བོ་དེ་ཁོ་ད་གུས་ཞབས་དང་བསྟུན་པའི་སྟེང་ནས་ཨ་ནི་འདི་གསུངས་འདུག་ཨ། དཔུང་བཟང་གི་དཔུང་བཟང་ཟེར་དུས་གཞུང་དེ་ནས་ཡང་། བསྡུས་བརྗོད་མི་ལྟ་མི་ཉན་ཞིང་། སྐུ་སྐྱེས་ཚ་བ་ལས་ཀུན་ཉམས་པ་མིན་ཟེར་ནས་གསུངས་འདུག་ཨ། ཨ་ནི་ད་དཔུང་བཟང་གི་ད་གཞུང་དེ་ཚོ་ཕལ་ཆེར་རྒྱ་གར་ཡིན་གྱི་མ་རེད། དེ་ལ་ཡང་སྐུ་སྐྱེས་ཚ་བར་ལས་ཀུན་ཉམས་པ་མིན་ཟེར། སྐུ་སྐྱེས་དང་ཚ་བར་ཟེར་ནས་ཅིག་གསུངས་འདུག་དེ་ག་རེ་རེད་ཟེར་དེ་འདྲའི་སྐད་ཆ་དྲིས་པའི་སྐབས་ལ། ད་ལྟ་གོང་གི་དེ་བླ་མ་དེ་ལ་ད་ལན་ནོ་ཅིག་ཁོ་རྒྱག་ཡ་མ་རག་པ་རེད་ཟེར་ནས། དེའི་གནས་སྟངས་གཅིག་རེད། དེའི་སྐབས་དེ་ལ་མི་ཆ་ཚང་གི་ད་འགོས་ལོ་གཞོན་ནུ་དཔལ་ལ་དོ་སྣང་ཞེ་པོ་བྱུང་བ་རེད་ཟེར། འདི་གྲྭ་པ་ཞིག་ལོ་ཆུང་ཆུང་ཡིན་པ་གང་ཞིག་ལ་མཁས་པ་མང་པོ་འཛོམས་པའི་ད་དཀྱིལ་འཁོར་དེ་ལ། ཁོ་ག་རེ་ཟེར་བ་ད་ཁ་ཐུག་སྨྲ་བ་ལ་སྤོབས་པ་ཙམ་དུ་མ་ཟད། ཁོ་གཞུང་ལུགས་ལྟ་རྒྱ་ཆེན་པོ་ལམ་སང་དྲན་པ་ཉེ་བོ་དང་དེ་འདྲའི་གནང་ཐུབ་པ་དང་ཧང་སང་ཡ་རེད་ཟེར། དེ་འདྲའི་གི་ཅིག་ད་སྐད་གྲགས་འགྲོ་ཆེན་པོ་གཅིག་ཆགས་འདུག་བ། གཅིག་དེ་རེད། དེ་ནས་གཉིས་པ་དེ། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ། ཐེངས་དང་པོ་སྤྱན་གཡས་དགོན་པ་ལ་གྲྭ་པ་བྱས། སྤྱན་གཡས་དགོན་པ་ལ་གྲྭ་པ་བྱས་པའི་ད་གང་འཚམ་གྱིས་ནི་རྩེད་ཐང་ལ་ད་རྩེད་ཐང་ད་གདན་ས་དེ་རྩེད་ཐང་གྱི་རྩེད་ཐང་ལ་ད་དཔེར་ན་རྣམ་འགྲེལ་དང་དེ་ནས་ཕར་ཕྱིན་གྱི་སྐོར་དེ་ལ་འཆད་ཉན་གནང་ཡ་དེའི་ཆེད་དུ་ཕེབས་ཡོད་རེད། ཕེབས་ཡོད་སྐབས་དེ་རྒྱ་གར་གྱི་པཎྜི་ཏ་ནགས་ཀྱི་རི་ཆེན་ཟེར་ཡ་དེ་སྐབས་དེ་རྩེད་ཐང་དགོན་པ་ལ་ཕེབས་ཡོད་རེད། ད་རྩེད་ཐང་དགོན་པ་ལ་ཕེབས་ཡོད་སྐབས་དེ། པཎྜི་ཏ་དེ་སྤྱིར་བཏང་རྒྱ་གར་རེད། དེ་ནས་པཎྜི་ཏ་རེད། ད་སྐད་གྲགས་ཆེན་པོ་རེད། ང་ཚོ་སྤྱིར་བཏང་བོད་པ་ཡིན་ན་ཁོ་རྒྱལ་ཁབ་གཞན་པ་གཅིག་ནས་ཡོང་མི་དེ་ལ་རང་བཞིན་གྱི་ཅིག་མཐོང་ཆེན་པོ་བཞག་ཡ་གི་ད་གོམས་གཤིས་ནི་གནའ་སྔ་མོ་འདྲ་ཅིག་ཡོད་ས་རེད། དེ་ནས་སླེབས་པའི་སྐབས་ལ་དཔེ་དེ་ད་རྩེད་ཐང་དགོན་པ་གི་སློབ་གཉེར་བ་ཆ་ཚང་གི་བརྟག་དཔྱད་གང་ཡང་མེད་པའི་སྟེང་ནས་མཇལ་ཁ་ཞུ་ཡ་དང་དེ་ནས་དཔེ་དེ་ཞུ་བྱས་པ་རེད། ཡིན་ནའང་སྐབས་དེ་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དགུང་ན་གཞོན་གཞོན་རེད། དེ་ཡིན་ན་ཐེངས་དང་པོ་དེ་འདྲའི་ལས་སླ་པོ་ཕར་ཅིག་ཆོས་འབྲེལ་བྱེད་ཡ་འདྲ་བོ་མཇལ་ཁ་ཞུ་ཡ་འདྲ་དེ་འདྲའི་ཁྱོན་ནས་མ་བྱས། དེ་ནས་ཁོ་དཀའ་གནད་མང་པོ་བྱས་ནས་བཀའ་འདྲི་མང་པོ་ཞུས་པ་རེད་ཟེར། དཔེར་ན་ད་མདོ་ཕྱོགས་ཡིན་ན་འདྲ་སྔགས་ཕྱོགས་ཡིན་ན་འདྲ་དེ་ནས་རིག་གནས་ཀྱི་ཕྱོགས་ནས་ཡིན་ན་དཔེ་བཀའ་འདྲི་མང་པོ་ཞུས་ནས་བཀའ་འདྲི་གང་ཞུས་པ་དེ་ལ་ལན་འགོས་ལོ་ཙཱ་བ་གཞོན་ནུ་ཁོ་རང་གི་དཔེ་དེ་ད་འདོད་པ་ཚིམ་པོ་འདྲ་བོ་ཅིག་ལན་གནང་ཡོང་དུས་ཨ་ལས་དཔེ་མཁས་པ་ཆེན་པོ་ད་རེད་འདུག་བསམ་པ། ཁོ་བརྟག་དཔྱད་ཀྱི་སྟེང་ནས་ཐ་མ་མཁས་པ་ཆེན་པོ་ཅིག་ཡིན་པ་ར་འཕྲོད། ཨ་ནི་མཁས་པ་ཆེན་པོ་ཡིན་པ་ཙམ་གྱིས་ཧང་སང་ཡ་མི་འདུག་ད་ཁོ་ཉམས་ལེན་གྱི་གནས་ཚུལ་དེ་ག་འདྲ་ཡིན་ནའི། ད་ཅི་ད་རྒྱུད་ལ་བྱང་ཆུབ་ཀྱི་སེམས་འདྲ་བོ། ད་དེ་འདྲའི་དེའི་ཚུལ་ཉམས་ལེན་གྱི་གནས་ཚད་ག་འདྲ་ཡིན་ནའི་བསམ་པའི་སྟེང་ནས། ཡང་ཁོ་བརྟག་དཔྱད་རིམ་པ་གཉིས་པ་བྱས་པའི་སྐབས་ལ། ད་རྒྱ་གར་གྱི་པཎྜི་ཏ་ནགས་ཀྱི་རི་ཆེན་ཟེར་ཡ་དེ། ད་དེའི་དགོན་པ་ཞིག་དང་དེ་ནས་སྤྱོད་ལམ་དང་གང་ཞིག་དང་ནི་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་ཅིག་ཡིན་པ། དེ་ད་དངོས་ཡོད་གནས་ཚུལ་གྱི་རྒྱུ་མཚན་དང་གནས་སྟངས་མང་པོ་ཅིག་ལ་ར་འཕྲོད་པའི་སྐབས་ལ། རྗེས་ནས་དངོས་གནས་ད་དད་པ་ཅིག་ཆོས་འབྲེལ་ཞུས། དེ་ནས་བླ་མ་བསྟེན་དེ་ཅིག་ཐ་མ་ད་བླ་མ་གཙོ་བོ་འདྲ་བོ་ཅིག་ཆགས་སོང་བ་རེད། དེ་དེ་རེད། ད་དེ་གནས་སྟངས་སྟེང་ནས་ཐ་མ་དེ་ད་དེ་ད་འགོས་ལོ་ཙཱ་བའི་གཞོན་ནུ་དཔལ་གྱི་གནང་སྟངས་དེ་ལ་ཁོ་རང་གི་དང་མཉམ་དུ་ཡོད་པའི་ད་སློབ་གཉེར་མང་པོ་ཞིག་སྣང་བ་ཁྱོན་ནས་འགྲོ་ཡོད་མ་རེད། དཔེ་ཆོས་དཔེ་མིང་ང་རྒྱལ་ཆེན་པོ་རེད། རྒྱ་གར་ནས་ཡོང་མཁན་མཁས་པ་འདི་འདྲ་ཅིག་ལ་ཁྱོད་ལས་སླ་པོ་ཕར་ད་མགོ་མ་སྒུར་བ་ཞིག་བརྟག་དཔྱད་མང་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ནས་གསུངས་པའི་སྐབས་ལ། ངས་བརྟག་དཔྱད་ད་ངས་བ་ད་བརྟག་དཔྱད་དགོས། ངས་བརྟག་དཔྱད་བྱས་པ་ལ་བརྟེན་ནས་ང་ཁེ་བཟང་ཞེ་པོ་རག་ཡོད་རེད། ད་དེ་འདྲའི་གང་ལྟར་རེད། ཐ་མ་སྐད་ཆ་དེ་ག་རེ་ངས་བརྟག་དཔྱད་བྱས་པ་ལ་བརྟེན་ནས་གཞི་ནས་ད་རྒྱ་གར་གྱི་པཎྜི་ཏ་ནགས་ཀྱི་རིན་ཆེན་དེ་ལུང་གི་ཡོན་ཏན་དང་རྟོགས་པའི་ཡོན་ཏན་གང་གི་སྟེང་ནས་ཡིན་ན་སྐྱེས་བུ་འགྲན་ཟླ་མེད་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཡིན་པ་ང་གཞི་ནས་ར་འཕྲོད་ཡོད་རེད། ཡིན་ན་ཁྱེད་རང་ཚོ་ད་ལྟ་ཡོད་ན་དེ་ཅི། ད་ཁོ་བླ་མ་བསྟེན་བསྡད་པ་ཙམ་མ་གཏོགས་སོ་སོ་བསྟེན་ཡག་གི་བླ་མ་དེ་ལ་རྒྱུ་མཚན་དང་གནས་ལུགས་དང་ད་ངེས་ཤེས་འདྲོངས་པའི་སྟེང་ནས་ཁོ་དད་པ་དེ་འདྲའི་བརྟན་པོ་སྐྱེ་ཐུབ་ཡོད་མ་རེད་ཟེར་ནས། དེ་གཅིག་གསུངས་འདུག་དེ་གསུངས་པའི་སྐབས་ལ་གཞན་དག་ཡང་རིགས་ཅིག་མང་པོ་ཞིག་ད་དངོས་གནས་བདེན་པ་རེད། ད་དངོས་གནས་གནས་ལུགས་ད་འདུག་བདེན་པ་རེད་བསམ་པ་དེ་འདྲའི་བྱུང་ཡོད་ས་རེད། ན་རིགས་གཅིག་གིས་ད་ལྟ་ཡང་ད་འགོས་ལོ་ཙཱ་བའི་སྐད་ཆ་དེ་ཁས་མ་ལེན་པ་ཞིག་གང་ལྟར་ཀྱང་ཐ་མ་ད་ཁྱེད་རང་གིས་བརྟག་དཔྱད་བྱས་པ་རེད། ང་ཚོས་བརྟག་དཔྱད་མ་བྱས་པ་རེད། བརྟག་དཔྱད་མ་ད་བྱས་པ་དང་མ་བྱས་པ་གཉིས་ཆ་གཉིས་པ་ད་གཅིག་པ་རེད་འདུག་ང་ཚོས་བླ་མ་བསྟེན་གི་ཡོད། ཁྱེད་རང་བླ་མ་བསྟེན་གི་ཡོད་པ་གཅིག་རེད་འདུག་ཟེར་ནས་ཞུ་བའི་སྐབས་ལ། དེ་གཅིག་མ་རེད། ད་ངས་བརྟག་དཔྱད་བྱས་པ་ལ་བརྟེན་ནས་གོང་དུ་ཞུས་པ་ནང་བཞིན་ང་ལ་ད་བླ་མ་གི་ཡོན་ཏན་མཐོང་བའི་དད་པ་དེ་རག་ཡོད་རེད། ཁྱོད་ཚོ་བརྟག་དཔྱད་མ་བྱས་དབང་གིས་ད་ཁྱོད་ཚོ་ལ་ད་ལྟ་ཡང་ཅིག་ངེས་ཤེས་འདྲོངས་པའི་དད་པ་དང་དེ་ནས་ཡོན་ཏན་དེ་རག་ག་རེ་ཟེར། བླ་མ་གི་ལུང་རྟོགས་གཉིས་ཀྱི་ཡོན་ཏན་དེ་ཁོ་རྒྱུ་མཚན་གྱི་སྟེང་ན་རག་ཡོད་མ་རེད་ཟེར་ནས། ཨོ་དེ་འདྲའི་གསུངས་པའི་ལོ་རྒྱུས་ཅིག་ཡོད། ད་དེ་དཔེ་ཧང་སང་ཡ་འགྲོ། ད་དེ་ང་ཚོ་སེམས་ན་ཇི་ལྟར་ད་རྒྱུན་གྱི་གསུང་དེ་བ་དེ་རེད། ད་བླ་མ་སུ་བསྟེན་མ་བསྟེན་ད་བརྟག་དཔྱད་བྱེད་དགོས་ཟེར་དེ་བཟོ་ལྟ་འགྲོ། གང་ལྟར་ཀྱང་འདི་དང་འདིའི་མཚུངས་པའི་སྐུ་ན་གཞོན་དུས་ནས་བཟུང་སྟེ་གནས་ཚུལ་ཆ་ཚང་ལ་ཁོ་བརྟག་དཔྱད་བྱས་ནས་མཐའ་མ་ད་དངོས་པོའི་གནས་ཚུལ་གང་ཡིན་པ་དེའི་སྟེང་ད་ལག་ལེན་བསྟར་མཁན་གཅིག་ཡིན་པ་དེ་གསལ་བོ་འདྲ་གཅིག་ཡིན་ས་རེད། གཅིག་དེ་བྱས། དེ་ནས་གཉིས་པ་དེ་གོང་དུ་གྲགས་པ་ལགས་འདི་གསུངས་སོང་། ད་དགུང་ལོ་ཆེན་པོ་ད་ཆགས་པའི་རྗེས་ནས་ཡང་ད་ལྟ་ཡང་གསན་བསམ་དང་དེ་ནས་སློབ་སྦྱོང་གི་ཕྱོགས་ནས་མཚམས་འཇོག་གནང་ཡོད་ས་མ་རེད་ཟེར་དེ་ད་ག་རང་རེད་འདུག་ད་དཔེར་ན་རྣམ་ཐར་ཆེན་པོ་ད་འདི་ཁོང་རང་གི་རྣམ་ཐར་དེ་ཚོ་ནང་ཡོང་གི་འདུག་དཔེར་ན་གཞོན་ནུ་ད་འགོས་ལོ་གཞོན་ནུ་དཔལ་དེ་དགུང་ལོ་6་ཆགས་པ་ཙམ་དུ་མ་ཟད་ཧ་ཅང་གི་སྐད་གྲགས་ཆེན་པོ་རེད། མཁས་གྲུབ་གཉིས་ལྡན་ཧ་ཅང་ད་མདོ་རྒྱུད་རིག་གནས་དང་བཅས་པ་ཆ་ཚང་ལ་ཧ་ཅང་གི་མཁས་པ་སྐད་གྲགས་ཆེན་པོ་རེད། དེ་ཡིན་ན་ད་ལྟ་སློབ་སྦྱོང་དེ་ཁྱོན་ནས་མཚམས་འཇོག་གནང་གི་ཡོད་ས་མ་རེད། ད་དཔེར་ན་ད་རྩོམ་འབྲི་ཡ་དང་དེ་ནས་ཡི་གེ་ཀློག་ཡ་དང་ད་ཁྱོན་ནས་མཚམས་བཞག་གི་མེད་དེ། ཁོ་རང་དགེ་ཕྲུག་དེ་ཚོ་ཧང་འདྲ་ཚང་གི་ད་ཁྱོད་ག་འདྲ་རེད། འདི་འདྲའི་དགུང་ལོ་འདི་ད་མཚན་སྙན་ད་ཆེན་པོ་འདི་འདྲ་རེད། མཁས་པ་འདི་འདྲ་རེད། དགུང་ལོ་ཆེན་པོ་འདི་འདྲ་རེད། ད་ལྟ་ཡང་སློབ་སྦྱོང་གི་མཚམས་མ་ཁྱོད་སློབ་སྦྱོང་དེ་ག་དུས་བྱས་ཚར་གི་རེད། མཚམས་ག་དུས་བཞག་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་དྲི་བ་དྲིས་པའི་སྐབས་ལ། ད་ཁོང་ད་གསུངས་འདུག་ང་སྤྱིར་བཏང་དེ་ཡིན་ཟེར། ང་ད་ཐོས་རྒྱ་ཧ་ཅང་གི་ཆེན་པོ་མ་རེད། ཐོས་རྒྱ་ཆུང་ཆུང་ཡིན་ཟེར། ཡིན་ནའང་ང་མཐོང་རྒྱ་འབྲིང་ཙམ་ཡིན་ཟེར། ང་མཐོང་ད་ཁོ་རང་རྣམ་ཐར་ཚིག་དེ་ཁོ་རང་ཚིག་ད་རང་། ང་ཐོས་རྒྱ་ཆུང་ཟེར། ཨ་ནི་མཐོང་རྒྱ་འབྲིང་ཙམ་ཡིན་ཟེར། ངའི་སློབ་གཉེར་དེ་སངས་མ་རྒྱས་བར་དུ་ད་ཚར་ཡ་ཡོད་མ་རེད་ཟེར་ནས། ངའི་སློབ་སྦྱོང་དེ་ང་སངས་རྒྱས་སོང་ན་སློབ་སྦྱོང་ཚར་སོང་ནི་མ་གཏོགས། སངས་མ་རྒྱས་བར་དུ་ངའི་སློབ་སྦྱོང་ལ་ཚར་ཟེར་ཡ་ཡོད་མ་རེད་ཟེར་ནས། དེ་འདྲའི་བཀའ་སློབ་ཅིག་གནང་བ་རེད་ཟེར་ནས་དེ། དེའི་བཀའ་སློབ་ཅིག་གནང་བ་རེད་ཟེར། དེ་ད་དེའི་བཀའ་སློབ་དེ་བཏང་ནས་རྗེས་མ་ད་སློབ་མ་དེ་ཚོ་ལ་ཡང་ད་དགེ་རྒན་གྱི་མིག་ལྟོས་ད་དངོས་ཡོད་གནས་སྟངས་མིག་ལྟོས་དེ་བཏང་ནས་ད་དཔེར་ན་ཁོ་རྒྱུ་དང་ནོམ་པ་ལ་ཆོག་ཤེས་བྱེད་དགོས་ཡ་མ་གཏོགས་ཤེས་རབ་དང་ཀུན་སྤྱོད་ཐ་མལ་དུ་སྤེལ་བའི་ཤེས་ཡོན་སློབ་སྦྱོང་ལ་ཁོ་ག་རེ་ཟེར་མཚམས་འཇོག་དང་དེ་ནས་ཆོག་ཤེས་ཁྱོན་ནས་བསྟེན་མི་རུང་བ་ཅིག་ཡིན་པ། དེ་ཁོ་ཚོ་ལ་ཅིག་ངེས་ཤེས་འདྲོངས་པ་ཟེར་ན་ན་ཤུགས་རྐྱེན་ནང་ཆེན་པོ་ཐེབས་པ་རེད་ཟེར་ནས། རྣམ་ཐར་དེ་ཚོ་ནང་ཅིག་ཡོང་འདུག་དེ་དཔེ་དེ་ཡང་ཁོ་རང་རྣམ་ཐར་གྱི་ཁྱད་ཆོས་མ་འདྲ་བ་འདྲ་གཅིག་ཡིན་ས་ན་ལའང་ན། ལགས་སོ་ལགས་སོ། ལགས། དེ་བཞིན་ནི་འགོས་ལོ་ཙཱ་བ་ཁོ་རང་གིས་ཡང་གཅིག་གི་སློབ་གསོའི་ཐབས་ལམ་འདི་གའི་ཐོག་ལ་ཞེ་དྲག་ཅིག་གི་མཁས་པ་ཅིག་ཡོད་པ། མི་གཞན་དག་གི་ཅིག་གི་དཀའ་ངལ་དང་འདི་གའི་མང་པོ་ཅིག་གི་ཐོག་ལ་ཡིན་པའི་ད་ཁོ་རང་ལམ་སྟོན་གནང་ཡ་ཡིན་ནའི་རེད། ཡང་དཀའ་ངལ་སེལ་ཡ་དང་དེ་འདྲས་ལ་ཅིག་གི་གཞན་ཕན་གྱི་ནི་བསམ་པ་དེ་རྒྱ་ཆེན་པོ་ཞེ་དྲག་ཅིག་གི་ཡོད་དུས་འདི་གའི་གི་ཐོག་ལ་ཡིན་ནའི་ལས་ཅིག་གི་ཐབས་མཁས་པ་ཅིག་གི་ཆགས་ཀྱི་ཡོད་ཟེར་བ་འདི་ཡང་ཁོ་རང་ནི་ཅིག་གི་ཆུང་དུས་ནས་སྤྱོད་འཇུག་ཉམས་ལེན་གནང་པ་དང་དམིགས་བསལ་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་ན། ལགས། ད་ག་རང་དེ་ཏན་ཏན་འབྲེལ་བ་ཡོད་ཀྱི་རེད། དཔེར་ན་ད་གཙོ་བོ་དེ་ནི་ད་ང་ཚོ་བསླབ་བྱ་ཟེར་ན་དེ་ཤེས་ཀྱི་མ་ཀྱི་གནས་ཚུལ་རྐྱང་པ་མིན་པ་གཙོ་བོ་བསླབ་བྱ་གནང་མཁན་ཁོ་རང་ཀུན་སློང་ལ་ཕན་སེམས་དང་། ད་ཁོ་དྲི་མ་མེད་པའི་ལྷག་བསམ་དང་དེ་ནི་ཕན་སེམས་ཆེན་པོ་ཅིག་ཡོད་ན་བསམ་བློ་གི་ནུས་པ་ལ་བརྟེན་ནས། ད་བསམ་བློ་ནུས་པ་ལ་བརྟེན་ད་དེའི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་ད་ཤེས་ཁེའུ་དེ་མིན་གྱི་དབང་དུ་བཏང་རུང་། བསམ་བློ་གཙང་མ་གཙང་རྐྱང་ཡིན་པ་ཡིན་དུས་དེའི་ད་བསླབ་བྱ་དེ་ཕར་ཟུག་ཆེ་བ་ནོ་གཅིག་དེ་རྗེས་དེའི་ཁོ་སྤྱོད་འཇུག་གི་ཉམས་ལེན་དེ་དང་འབྲེལ་བ་ཏན་ཏན་ཡོད་པ་རེད། དེ་ནི་རྩ་བའི་ཁོ་རང་གནང་ཐབས་མཁས་པོ་ཞེ་པོ་ཡིན་ས་རེད། གནང་ཐབས་དཔེ་མཁས་པོ་ཡིན་ས་རེད། དཔེར་ན་ངས་འདི་ནས་ཁོ་གཏམ་རྒྱུད་ཟེར་ན་སྒྲུང་འདྲ་ཐུང་ཐུང་ཞིག་ཞུས་པ་ཡིན་ན། ད་དེ་ད་འགོས་ལོ་གཞོན་ནུ་དཔལ་དེ་དུས་དགུང་ལོ་ཕལ་ཆེར་22 23རེད། དགུང་ལོ་དེ་འདྲ་ཆེན་པོ་མ་རེད། 22 23སྐབས་དེ་འདྲ་རེད། རྩེད་ཐང་ནས་ད་འཆད་ཉན་གནང་ནས་བཞུགས་པའི་སྐབས་དེ་ལ། ད་ཞེ་ས་མ་ཞུས་ན་ཁོ་རང་དང་ཤ་མཉམ་དུ་ད་དགུང་ལོ་ཏོག་ཙམ་བགྲེས་པོ་ཅིག་ཡོད་ས་རེད། དགུང་ལོ་ཏོག་ཙམ་བགྲེས་པོ་ཅིག་ཡོད། དགུང་ལོ་བགྲེས་པོ་དེ་ད་འགོས་ལོ་ཙཱ་བ་སྐུ་ཉིད་མཉམ་པོ་བཞུགས། དེ་ནས་རྒྱུས་འདྲ་ཡོད་དུས། ད་ཤེས་ཡོན་གནས་ཚད་ཧ་ཅང་གི་ཆེན་པོ་ཡིན་པ་ཧ་གོ་ནས་དགུང་ལོ་བགྲེས་པོ་དེ། ད་འགོས་ལོ་ཙཱ་གཞོན་ནུ་དཔལ་ལ་དྲི་བ་ཞེ་པོ་དྲི་གི་འདུག་ད་གནས་ཚུལ་འདྲ་མི་འདྲ་དྲི་བ་མང་པོ་དྲིས་ཡོང་སྐབས་ལ་དྲི་བ་ག་རེ་དྲིས་པ་ཆ་ཚང་བ་དེ་ཁོ་རང་བསམ་པ་ནང་བཞིན་གྱི་དྲི་བ་ལན་གནང་། དྲི་བ་དེ་ཕར་ཞོག་དཔེ་ག་རེ་ཟེར། ཡིད་ཚིམ་པོ་རང་ཞེ་པོ་ཡོང་གི་འདུག་ད་ག་རང་ད་ག་རང་བསམ་བསམ་རོ། དེ་ནས་ཡིད་ཚིམ་པོ་རང་ཞེ་པོ་ཡོང་དུས། ད་ལྟ་དགུང་ལོ་བགྲེས་པོ་དེ་ད་འགོས་ལོ་གཞོན་ནུ་དཔལ་ལ་ཧང་ཞེ་པོ་སངས་གི་འདུག་ཁྱོད་འདི་འདྲའི་སྐུ་ན་གཞོན་གཞོན། འདི་འདྲའི་ཤེས་ཡོན་ཆེན་པོ། འདི་འདྲའི་ཀུན་སྤྱོད་གཙང་མ། འདི་འདྲའི་བསམ་བློ། ད་ལྷག་བསམ་དང་ཕན་སེམས་ཅན་འདི་འདྲའི་ཟེར་ནས་ཁོ་ཞེ་པོ་བྱེད་ཀྱི་འདུག་ད་དད་པ་འདྲ་ཟེར་ན་ད་གུས་ཞབས་ཞེ་པོ་ཡོང་། དེ་ནས་ཁོ་གཉིས་མཉམ་པོ་དེ་ནས་ཉི་མ་འགའ་ཤས་བསྡད་པའི་སྐབས་ལ། ད་དགོང་དག་ཅིག་མཚན་སྨད་དེ་ལ་ད་ལྟ་དགུང་ལོ་བགྲེས་པོ་དེ་ཞེ་པོ་ངུ་གི་ཡོད་རེད་ཟེར། ཉལ་ས་ནང་དཔེ་ཤི། ད་མིག་ཆུ་ཞེ་པོ་བཏང་གི་དེ་དུས་ད་འགོས་ལོ་གཞོན་ནུ་དཔལ་གྱིས་མཁྱེན་ཚེ་ག་རེ་ཡིན་ན་བསམ་ནས་ཁོ་ལ་ད་ཁྱོད་དེ་འདྲའི་སེམས་ཕམ་དགོས་ཡ་དང་དེ་འདྲའི་མིག་ཆུ་བཏང་དགོས་ཡ་བྱ་བ་ངན་པ་ག་རེ་བྱུང་སོང་། རྐྱེན་ངན་པ་འགྲོ་རྒྱུ་འཕྲད་ཡ་མ་རེད་བ་ཟེར་བཀའ་འདྲི་གནང་བའི་སྐབས་ལ། དེ་འདྲའི་རྩ་བ་ནས་མ་རེད། རྐྱེན་ངན་པ་དེ་འདྲའི་འཕྲད་པ་དེ་འདྲའི་གང་ཡང་མ་རེད། ང་རང་གིས་ང་རང་གི་བྱ་སྤྱོད་ལ་འགྱོད་པ་བྱས་ནས་ངུ་གི་ཡོད། ད་དཔེར་ན་ང་དེ་སྔ་ད་མ་ཁྱེད་རང་གི་ད་གནས་སྟངས་དེ་མཐོང་བའི་སྐབས་ལ་ད་ང་རང་དཔེ་འགྱོད་པ་བྱེད་ཀྱི་འདུག་ཁྱེད་རང་དགུང་ལོ་གཞོན་གཞོན་འདི་འདྲའི་ཅིག་ འདི་འདྲའི་ངོས་ནས་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཞིག་ཆགས་ཡོད་རེད། སྔགས་སློབ་ཆེན་པོ་འདི་འདྲའི་ཅིག་དེ་འདྲའི་གི་ཤེས་ཡོན་དེ་འདྲ་ཙམ་མེད་མཁན་འདི་འདྲའི་ཆགས་རེད། ད་ངེད་གཉིས་དཔེ་དེ་ཁ་ཕྱོགས་མ་འདྲ་བ་ཆགས་དགོས་ཡ་དེ། ང་རང་གི་དེ་སྔ་ད་བྱེད་སྟངས་དང་ལས་སྟངས་ཀྱི་མ་འགྲིག་པ་རེད། དཔེར་ན་ང་ལ་དེ་སྔ་དཔེ་ཁུ་བོ་ཤ་ཚ་བོ་དང་དེ་ནས་ད་ང་ལ་ཅིག་ལྷག་བསམ་རྣམ་དག་ཅིག་ག་ལྷག་བསམ་རྣམ་དག་ཅིག་ངེས་ཅིག་ཡོད། ཁོང་གི་བསླབ་བྱ་ག་དུས་ཡིན་ན་ཁྱོད་ད་ཅིག་ལོ་གཞོན་པའི་སྐབས་ལ་ཤེས་ཡོན་སྦྱང་ཟེར་ནས་ཞེ་པོ་གསུང་གི་ཡོད། ཤེས་ཡོན་སྦྱང་ཤེས་ཡོན་སྦྱང་བའི་ཆ་རྐྱེན་ག་རེ་དགོས་ཆ་ཚང་ང་རང་གིས་སྦྱར་གི་ཡིན། ཁྱོད་ཤེས་ཡོན་སྦྱང་ཟེར་ཁོ་ལ་ཞེ་པོ་གསུང་གི་ཡོད། ཡིན་ནའང་ངས་ད་དགེ་རྒན་ཟེར་ན་འདྲ་ད་ཁུ་བོ་གོང་མ་དེ་ཚོ་གི་ད་ཕན་སེམས་ཅན་གྱི་བསླབ་བྱ་དེ་ལ་མ་ཉན་པ་བྱས། ད་ཁོ་ག་རེ་ཟེར། ད་ནུས་པ་ཡོད་པའི་སྐབས་ཀྱི་ད་ལོ་གཞོན་གཞོན་གྱི་དུས་ཚོད་ཆ་ཚང་འཕྲོ་བརླག་བཏང་བཞག་རེད། ད་ང་ད་ཞེ་ས་མ་བྱས་ན་འོང་འདྲ་བོ་སྐུད་པ་འདི་འདྲས་ཀྱི་ཆགས་བསྡད་ཡོད་རེད་ཟེར་ནས། དེའི་བསམ་བློ་ད་ང་རང་གི་ཞབས་ཞུ་ཡིད་ལ་དྲན་ནས་ད་འགྱོད་པ་ཆེན་པོ་གི་ཐོག་ནས་མིག་ཆུ་བཏང་གི་ཡོད་ཟེར་ནས། གསུངས་པའི་སྐབས་ལ་ད་འགོས་ལོ་ཙཱ་བས་ད་དངོས་གནས་རེད། ཁྱེད་རང་བྱེད་སྟངས་དཔེ་ཡག་པོ་འདུག་ཟེར། གང་ཡིན་ཟེར་ན་མི་རིགས་གཅིག་གི་ད་མི་རིགས་གཅིག་གི་སོ་སོ་མི་ཚེ་གི་ནོར་འཁྲུལ་དེ་ད་ཐ་མ་ཁོ་ད་འཆི་ཁ་ལྷ་མོ་ལ་ཡང་ངོས་མ་ཟིན་མཁན་རིགས་གཅིག་ཡོད་རེད་ཟེར། དེ་གི་དེ་རིགས་དེ་ལ་ཁྱོན་ནས་བྱེད་ཡ་ཡོད་མ་རེད་ཟེར། ཡིན་ན་ཡང་ད་ལྟ་ཁྱེད་རང་གིས་སོ་སོའི་ད་མི་ཚེ་སྟོད་གི་ནོར་འཁྲུལ་གང་ཡིན་པ་དེ་ངོས་ཟིན་བསྡད་པ་དེ་ཡང་དཔེ་ཧ་ལས་པ་རེད། ད་དེ་རྒྱུ་མཚན་དེ་བཏང་ནས་ནོར་འཁྲུལ་དེ་བསྐྱར་དུ་སོ་སོའི་སྟེང་ལ་མ་ཡོང་བ་དང་། ད་བསྐྱར་དུ་སོ་སོ་དང་འབྲེལ་བའི་ད་མི་རབས་ཀྱི་དེ་མི་རབས་ཕྱི་མ་དེ་ཚོའི་སྟེང་ལ་མ་ཡོང་བ། ད་ངས་དེ་སྒང་ནས་ངས་ཚན་པ་རང་བཞིན་བཟོ་ཡོད། གཏམ་རྒྱུད་ཀྱི་ནང་ནས་མེས་པོའི་ཞབས་རྗེས་འཚོལ་བ་ཟེར། དེ་ནང་ད་ནོར་འཁྲུལ་བསྐྱར་ཟློས་སུ་མི་འབྱུང་བ་ཟེར་ནས། ད་ཡང་བསྐྱར་ད་མི་རབས་གཞོན་པ་དེ་ཚོ་ད་མི་ཚེ་ནང་ལ་ད་ད་ལྟ་ཁྱེད་རང་ནོར་འཁྲུལ་དེ་ཁོ་བསྐྱར་དུ་མ་ཡོང་བ་ལ་ཁོ་ཐབས་ཤེས་གནང་དགོས་པ་དེ་གནད་འགག་ཆེན་པོ་རེད་ཟེར་ནས། དེ་འདྲའི་བསླབ་བྱ་ཅིག་གནང་དུས་ཁོ་དེ་སེམས་ལ་ཐེ་པོ་འདྲ་ཞེ་པོ་བྱུང་། ད་ད་ག་རང་རེད་ཟེར་ནས་ཁོ་ཁྱེད་ན་ནས་སེམས་ཁོ་ཐེ་པོ་འདྲ་ཞེ་པོ་བྱུང་། ད་ཁྱེད་རང་བསླབ་བྱ་སྟབས་བདེ་བོ་རེད། དེ་ཡིན་ན་ཡང་ངའི་འོས་འདི་སེམས་ལ་ད་ག་རང་ཅིག་རེད། དེ་རྗེས་དེ་ད་དགུང་ལོ་བགྲེས་པོ་དེ་ལ་ཡང་དེ་བསླབ་བྱ་དེ་ཕན་ཐོགས་འདྲ་ཞེ་པོ་བྱུང་ཡོད་ས། ང་ཚོ་མི་རབས་འདི་ལ་ཡང་བསླབ་བྱ་དགོས་ཡ་འགྲོ། ད་ག་རང་བསླབ་བྱ་དེ་དགོས་ཡ་འགྲོ་ཅིག་རེད་འདུག་ལོང་། ད་དེ་བཞིན་ནི་ང་ཚོས་ད་འགོས་ལོ་ཙཱ་བའི་ཅིག་རྣམ་ཐར་དེ་གླེང་པའི་སྐབས་ལ་ཁོ་རང་གི་ཡང་མཚན་ད་ག་རང་ལ་ལོ་ཙཱ་བ་ཞེས་བྱས་ཐོབ་ཡོད་རེད། ད་ལྟ་གསུང་ཡ་བྱས་པ་ཡིན་ན་ཨ་ནི་འགོས་ལོ་ཙཱ་བ་རྒྱ་གར་དང་བལ་ཡུལ་ལ་ཕེབས་མྱོང་མེད་པ་ཡིན་ནའི་ལས་ཡང་ཁོ་རང་གི་ནི་སྐད་གཉིས་ཀྱི་ལོ་ཙཱ་དེ་ཚོ་ཞེ་དྲག་ཅིག་གི་ད་མཁས་པ་ཅིག་ཡིན་པའི་དབང་གིས་འགྱུར་ཡིན་ནའི་མང་པོ་ཅིག་ཡོད་ས་རེད། དེ་བཞིན་ནི་པཎྜི་ཏ་ལ་ལོ་ཙཱ་བ་ཞུ་རོགས་གནང་ཡ་ད་དེ་འདྲའི་གི་ཐོག་ནས་བསྔགས་བརྗོད་ཐོབ་པ་ཞིག་བྱས་འདུག་བྱས་ཙང་ཁོ་རང་ལ་ཅིག་གི་ལོ་ཙཱ་བའི་མཚན་སྙན་དེ་ད་ག་འདྲས་སེ་ཐོབ་པ་རེད་ལོ། ད་ག་རང་རང་ལ་ད་དེ་གནད་འགག་རང་ཅིག་རེད་འདུག་དཔེར་ན་ང་ཚོ་རང་ལ་བྱེད་ཀྱི་རེད། དཔེར་ན་ང་ཚོ་ལོ་རྒྱུས་ཀྱི་གནས་སྟངས་ཅིག་ལ་ཡིན་ན། ས་སྐྱ་པཎ་ཆེན་གྱི་ཡར་སྔོན་ལོ་ཙཱ་བ་མང་ཆེ་བ་དེ་རྒྱ་གར་དང་བལ་ཡུལ་དང་ད་དཔེར་ན་བོད་ས་དེ་བརྒལ་ནས་ད་གཞན་དག་ཅིག་ནས་སློབ་སྦྱོང་གནང་བ་མ། ད་ལོ་ཙཱ་བའི་སློབ་སྦྱོང་དང་མཐོ་རིམ་སློབ་སྦྱོང་དེ་གཞན་དག་ཅིག་ནས་གནང་བ་མ་གཏོགས་བོད་རང་གི་ས་ནས་གནང་ཡག་གི་མཐུན་རྐྱེན་རང་དེ་ཞེ་དྲག་མེད་བསྡད་པ་འདྲ་ཅིག་དེ་ནས་ས་སྐྱ་པཎ་ཆེན་ཡིན་པའི་སྐབས་དེ་ནས་བཟུང་སྟེ་ད་ལོ་ཙཱ་བའི་སློབ་སྦྱོང་ཡིན་ན་འདྲ། དེ་ནས་མང་རིགས་མང་གཞིའི་སློབ་སྦྱོང་ཙམ་མ་ཡིན་པ། ད་ནང་པའི་མདོ་རྒྱུད་ཀྱི་མཐོ་རིམ་གྱི་སློབ་སྦྱོང་མང་ཆེ་བ་དེ་ཡིན་གཅིག་མིན་གཅིག་རྒྱལ་ཁབ་གཞན་དག་ཅིག་ལ་འགྲོ་མ་དགོས་པར་བོད་རང་གི་ས་ནས་བོད་རང་གི་མི་དགེ་རྒན་ལ་བརྟེན་ནས་སྦྱང་ཐུབ་ཡག་གི་ད་གནས་སྟངས་གོ་སྐབས་རིན་པོ་ཆེ་བྱུང་ཡོད་རེད། ད་དཔེར་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་ཡིན་ན་དེའི་ནང་གི་ད་དཔེ་མཚོན་རོགས་གཅིག་རེད། འགོས་ལོ་ཙཱ་བའི་གཞོན་ནུའི་སྐབས་དེ་ལ་དེ་སྐབས་དེ་ལ་ད་རྒྱ་གར་ལ་འགྲོ་ན་དེ་ནས་སློབ་སྦྱོང་གནང་སའི་ཁོར་ཡུག་དང་དེ་འདྲའི་ཕུན་སུམ་ཚོགས་པ་ཡོད་མ་རེད་ལ་ཕེབས་ཡོད་མ་རེད། ད་འདི་ད་ངས་ཤེས་འདོད་པ་གཙོ་བོ་དེ་རེད། ད་དེ་རྗེས་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་རྩ་བའི་ཁོ་རང་ད་སྐུ་ན་གཞོན་དུས་ནས་ངས་གོང་དུ་ཞུས་པ་ནང་བཞིན་ཤེས་ཡོན་དོན་གཉེར་ཆེན་པོ་ཡིན་པ་དང་། དེ་ནས་ཧ་ཅང་གི་ད་ཤེས་རབ་ཆེན་པོ་ཡིན་པ་དང་། དེ་ནས་ད་ཐུགས་དྲན་པ་ཧ་ཅང་གི་བརྟན་པོ་ཡིན་པ། གནས་སྟངས་ཆ་རྐྱེན་ཧ་ཅང་གི་ཤེས་ཡོན་སློབ་སྦྱོང་གི་ཆ་རྐྱེན་ཧ་ཅང་འཛོམས་པོ་འདྲ་བོ་གཅིག་རེད། དེ་རྗེས་དེ་ད་སྐུ་ན་གཞོན་དུས་ནས་རྩ་བའི་སྒྲ་གཞུང་དེ་ཚོ་ལ་དོ་སྣང་བྱེད་ཀྱི་ཡོད་ས་རེད། ལྷག་པར་དུ་ད་རྒྱ་གར་གྱི་པཎྜི་ཏ་ནགས་ཀྱི་རིན་ཆེན་ཟེར་ནས། ད་པཎྜི་ཏ་ཆེན་མོ་ནགས་ཀྱི་རིན་ཆེན་ཟེར་ནས་དེ་ཕྱི་ལོ་དུས་རབས་15པའི་དུས་དཀྱིལ་ཡིན་པའི་དེ་ལ་ད་བོད་ལ་ཕེབས་པ་རེད། བོད་ལ་ཕེབས་ནས་བོད་ལ་སྤྱིར་བཏང་ད་ཐོག་མ་འགའ་ཞིག་ཕེབས་འདུག་ཐེངས་དང་པོ་ཕེབས་པའི་སྐབས་དེ་ལ་བོད་ལ་ཕལ་ཆེར་ལོ་12ནས་ཀྱི་བཞུགས་འདུག་ད་ལོ་12ནས་ཀྱི་བཞུགས་ཡོད་རེད། སྐབས་དེ་ད་རྒྱ་གར་པཎྜི་ཏ་ཆེན་མོ་ནགས་ཀྱི་རིན་ཆེན་བོད་ལ་ཕེབས་པའི་སྐབས་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་དགུང་ལོ་42རེད། དེ་རྗེས་དེ་ད་དེང་སང་བྱས་ན་སློབ་སྦྱོང་གི་དུས་ཚོད་དུས་སུ་ཡོལ་སོང་ཡོད་ས་ད་འདྲ་བོ་གཅིག་རེད་འདུག་ཨ། ད་དགུང་ལོ་དུས་སུ་ཆེན་པོ་འདྲ་བོ་གཅིག་རེད། ཡིན་ན་ཡང་ད་ཁོ་རང་དགུང་ལོ་40ཡིན་མིན་ལ་མ་ལྟོས་པ་གི་ད་རྒྱ་གར་བའི་པཎྜི་ཏ་ཆེན་མོ་ནགས་ཀྱི་རིན་ཆེན་དེ་བླ་མ་དེ་དགེ་རྒན་བསྟེན། དེའི་མདུན་ནས་ད་ལེགས་སྦྱར་གྱི་སྒྲ་གཞུང་དང་དེ་ཚོ་ཆ་ཚང་ལ་ཞིབ་ཚགས་པོ་སྦྱངས། སྦྱངས་པ་དང་མཉམ་དུ་ད་དེའི་པཎྜི་ཏ་ཆེན་མོ་ནགས་ཀྱི་རིན་ཆེན་གྱིས་བོད་ལ་ཆོས་མང་པོ་གསུངས་ཡོད་རེད། ཆོས་གསུངས་པའི་སྐབས་ལ་ལོ་ཙཱ་བ་གཙོ་བོ་དེ་ཁོང་གིས་གནང་འདུག་བ། ད་དེ་དངོས་གནས་དེ་ཧང་སང་དགོས་ཡ་འདྲ་བོ་གཅིག་ཆ་དཔེར་ན་ཨ་ལ་དུང་དཀར་དེ་སྐོར་ཅིག་ཡོད་ས་ཡོད་པས་ཧང་སང་དགོས་དེ་འདྲ་ཡོད་པས། ད་རྒྱ་གར་གྱི་པཎྜི་ཏ་ནགས་ཀྱི་རིན་ཆེན་ཟེར་ཡ་དེ། ད་ཁྱེད་རང་མཁས་པ་ཆེན་པོ་ཡིན་ས། དཔེ་མཁས་པ་ཆེན་པོ་དེ་འདྲའི་མཁས་པ་ཆེན་པོ་གཅིག་ལ་ ད་ལོ་ཙཱ་གནང་ཐུབ། ལོ་ཙཱ་གནང་བ་ཙམ་དུ་མ་ཟད། ད་པཎྜི་ཏ་ཁོ་རང་གི་སེམས་ལ་དཔེ་དངོས་གནས་ལོ་ཙཱ་ཡག་པོ་གནང་གི་འདུག་བསམ་བསམ་དེ་འདྲའི་དགོངས་པ་འདྲ་བོ་འཁྲུངས་ཡོད་ས་རེད། དེ་འདྲ་རེད། གང་ལྟར་ཀྱང་། ད་པཎྜི་ཏ་ནགས་ཀྱི་རིན་ཆེན་དེ་བོད་ལ་ཐེངས་དང་པོ་ཕེབས་པའི་སྐབས་དེ་ལོ་12་བཞུགས་པ་རེད། ལོ་12་ནང་ནས། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་བེའུ་དེ་ལོ་ཧྲིལ་བོ་5་ལ་ད་དེ་དང་མཉམ་དུ་ཕེབས་ཏེ་བླ་མ་བསྟེན་ནས། ད་པཎྜི་ཏ་ནགས་ཀྱི་རིན་ཆེན་དུས་འདི་ནས་ཡང་ལེགས་སྦྱར་གྱི་སྒྲ་གཞུང་དང་། དེ་ནས་ད་དེ་བརྡ་སྤྲོད་གཞུང་ལུགས་དེ་ཚོ་ལ་མཁས་པ་སྦྱངས་པ་དེ་འདྲའི་གཅིག་རེད། དེ་རྗེས་དེ་ད་དེ་ཁོ་ལེགས་སྦྱར་དེ་ཚོ་ལ་མཁས་པ་ཆེན་པོ་ཡིན་པ་དེ། གོང་དུ་ཞུས་པ་ནང་བཞིན་གྱི་ད་དེ་པཎྜི་ཏ་ནགས་ཀྱི་རིན་ཆེན་ག་རེ་གསུངས་ཡོད་རེད་ཟེར་ན། དེང་སང་འཛམ་གླིང་འདི་ན་རེད། ད་གཞོན་ནུ་པ་ད་རྒྱ་གར་ཁོ་རང་ཚོ་སྐད་བྱས་ན། ག་རེ་ཟེར། ཀུ་མ་ར་ཤི་རི་ཟེར་ཏེ། ཁྱོད་འདྲ་བོ་མཁས་པ་ཟིག་ཁྱོན་ནས་ད་མ་མཐོང་ཟེར་ཅིག་ད་འཛམ་གླིང་ཟེར་ན་གཙོ་བོ་རྒྱ་གར་དང་བོད་དང་བལ་ཡུལ་བར་དུ་དེ་ལ་ཡིན་གྱི་ར། དེ་འདྲའི་ཁྱོད་འདྲ་བོ་མཁས་པ་དེ་རྩ་ནས་ད་མི་འདུག་ཟེར། དེ་འདྲའི་ཧ་ཅང་བསྔགས་བརྗོད་ཆེན་པོ་གནང་བ་རེད་ལ། དོན་ལ་ཡང་ད་ག་རང་ཆགས་བསྡད་ཡོད་རེད་ཟེར་ནས། ཨོ་དེ་ཀྱི་རྣམ་ཐར་དེ་ཚོ་ནང་དེ་ཡང་ཡོང་ད། དཔེར་ན་རྒྱ་གར་པཎྜི་ཏས་ད་བསྟོད་བསྔགས་གནང་ས་གི་དེ་འདྲའི་མཁས་པ་ཆེན་པོ་ཅིག་ཆགས་པ་དེ། དེ་གོང་དུ་རང་ལ་སོང་ན་ད་བལ་ཡུལ་ལ་ཕེབས་ཡོད་མ་རེད། རྒྱ་གར་ལ་ཕེབས་ཡོད་མ་རེད། ཡིན་ན་ཡང་ད་ལོ་ཙཱ་བ་སྐད་བསྒྱུར་བ་ཙམ་མིན་པ་ད་དེ་ཡི་གེ་མང་པོ་བསྒྱུར་ཡོད་རེད། ད་ལོ་ཙཱ་བའི་ལོ་རྒྱུས་དེ་ཚོ་ནང་དཔེར་ན་འགོས་ལོ་ཙཱ་བས་བསྒྱུར་བའི་ཚན་པ་དེ་ཕལ་ཆེར་ཆོས་ཚན་15་20་དེ་འདྲའི་ཡོད་ས་ཡོད། མང་པོ་ཞིག་ཡོད་རེད་བླངས་ན། ལོང་། བྱས་ཙང་ད་ཁོ་རང་ལ་མཁས་པའི་མཚན་སྙན་ཐོབ་གནང་བ། དམིགས་བསལ་ལོ་ཙཱ་བའི་མཚན་སྙན་ཐོབ་གནང་ཡ་འདི་གས་ད་ད་ལྟ་རྒན་ལགས་ང་ཚོ་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་ལ། ཨ་ནི་འགོས་ལོ་ཙཱ་བ་ཞུ་དུས་ང་རང་ཚོ་ད་བོད་ཀྱི་མཁས་པའི་གྲས་ནས་ཡང་དམིགས་བསལ་ཅིག་ཆགས་གནང་གི་ཡོད་རེད། ད་ཡིན་ནའི་ལས་ཁོ་རང་གིས་ཨ་ནི་ད་ཅི་གོང་ལ་གསུང་དུས་ད་ཆོས་བརྒྱུད་རིས་མེད་གནང་ཡོད་རེད་གསུང་གིས། ད་ཡིན་ནའི་ཨ་ནི་བླ་མ་བསྟེན་གནང་ས་གཙོ་བོ་དེ་སུ་སུ་ཆགས་གནང་གི་ཡོད་ན། ད་ཁོ་རང་ལ་ཅིག་གི་གྲགས་ཆེ་བའི་གསུང་རྩོམ་འདྲ་ག་འདྲ་ཡོད་ན། ད་ག་ནང་བཞིན་འགོས་ལོ་ཙཱ་བའི་ད་དེབ་ཐེར་སྔོན་པོ་ཞེས་བྱས་ཞུ་དུས་མཚན་སྙན་ཆེན་པོ་ཆགས་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་འདྲས་ཆགས་ཀྱི་ཡོད་རེད་ལོ། ལགས་ལགས་སོ། ད་རང་ད་དཔེར་ན་ད་འགོས་ལོ་ཙཱ་བའི་བླ་མ་དཔེ་མང་པོ་འདུག་ཡོངས་གྲགས་ཀྱི་བཤད་སྟངས་བྱས་པ་ནི་འགོས་ལོ་ཙཱ་བའི་བླ་མ་60་ཐམ་པ་བསྟེན། 60་ལྷག་ཅིག་བསྟེན་ཡོད་རེད་ཟེར། ད་དེ་ད་མང་ཆེ་བ་བོད་རང་གི་ཆོས་བརྒྱུད་རིས་མེད་ཀྱི་མཁས་པ་རེད། དཔེར་ན་རྙིང་མ་གི་ཕྱོགས་ནས་ཡོད་པ་རེད། ཨ་ནི་བཀའ་བརྒྱུད་ཀྱི་ཕྱོགས་ནས་ཡོད། ད་ཡོད་གོང་དུ་ཞུས་པ་ནང་བཞིན་གྱི་ད་བཀའ་བརྒྱུད་ཞྭ་དམར་དང་ཞྭ་ནག་དེས་མཚོན་པའི་ད་བཀའ་བརྒྱུད་ཕྱོགས་ཀྱི་མཁས་གྲུབ་ཀྱི་སྐྱེས་བུ་མང་པོ་ཆེ། དེ་ནས་ས་སྐྱ་གི་ཕྱོགས་ཀྱི་ཡང་ད་མཁས་གྲུབ་ཀྱི་དཔེར་ན་རོང་སྟོན་ཤཱཀྱ་རྒྱལ་མཚན་གྱིས་མཚོན་པའི་ད་མཁས་གྲུབ་ཀྱི་སྐྱེས་བུ་མང་པོ་ཅིག་བསྟེན་འདུག་དེ་ནས་དགེ་ལུགས་ཕྱོགས་ནས་བཤད་པ་ཡིན་ན་དཔེར་ན་རྗེ་རིན་པོ་ཆེ་གིས་མཚོན་པའི་ཡང་མཁས་གྲུབ་མང་པོ། ད་མཁས་གྲུབ་ཀྱི་སྐྱེས་བུ་མང་པོ་བསྟེན་འདུག་དེ་བཞིན་དུ་ཆོས་བརྒྱུད་རིས་མེད་ཀྱི་བླ་མ་ད་60་ལྷག་ཅིག་བསྟེན་པ་རེད་ཟེར་ནས་དེ་ཡོངས་གྲགས་ཀྱི་རྣམ་ཐར་དེ་ཚོ་ནང་ཡོད་བསྡད་པ་དེ་གཅིག་རེད། དེ་གཅིག་རེད། དེ་ནས་འགོས་ལོ་ཙཱ་བའི། ད་འགོས་ལོ་ཙཱ་བའི་གསུང་རྩོམ་བྱས་པ་ཡིན་ན་ཡོངས་གྲགས་ཀྱི་བཤད་སྟངས་བྱས་ན་འགོས་ལོ་ཙཱ་བ་ལ་གསུང་རྩོམ་པོད་10་ཐམ་པ་ཙམ་ཡོད་པ་རེད་ཟེར་ནས། པོད་10་གྲངས་ཅིག་ཡོད་པ་རེད་ཟེར་ནས་དེ་འདྲའི་བཤད་སྟངས་ཅིག་འདུག་དེ་གཅིག་ཡོད་པ་རེད་ཟེར་ནས། དེ་ནས་དེའི་ནང་ནས་ད་དུས་འཁོར་སྐོར། ད་དུས་འཁོར་དེ་ལ་དམིགས་བསལ་མཁས་པ་ཡིན་ཟེར་ནས་འགོས་ལོ་ཙཱ་བ་དུས་འཁོར་སྐོར་ལ་མང་པོ་ཡོད་པ་རེད། དུས་འཁོར་སྐོར་གྱི། དེ་ནས་ད་དཔེར་ན་མདོ་ཕྱོགས་ན་རྒྱུད་བླ་མ་གི་འགྲེལ་པ་དེ་འདྲའི་ཡོད་པ་རེད། ད་དེ་དང་དེས་མཚོན་པའི་ད་མདོ་ཕྱོགས་དང་སྔགས་ཕྱོགས་དང་། དེ་ནས་མདོ་ཕྱོགས་ལ་དཔེར་ན་ཕར་ཕྱིན་གྱི་སྐོར་དང་། དེ་ནས་དབུ་མའི་སྐོར་དེ་འདྲའི་མང་པོ་ཡོང་གི་འདུག་དེ་གཅིག་བྱས། དེ་ནས་གཉིས་པ་དེ་ད་དེང་སང་ང་ཚོ་ཡོངས་གྲགས་ཀྱི་གོ་བརྡ་བསྡད་པ་དང་སྐད་གྲགས་ཆེ་བ་དེ་ད་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་ཟེར་ཡ། དེ་རིགས་གོང་དུ་དེ་གྲངས་ཀ་ལ་སོང་བ་ནང་བཞིན་དེབ་ཐེར་སྔོན་པོ་ཟེར། དེབ་ཐེར་སྔོན་པོ་དེ་ལོ་རྒྱུས་ཀྱི་ཁུངས་བཙན་པོ་ལ་ཞེ་པོ་བརྩི་གི་འདུག་ད་ལོ་རྒྱུས་ཁུངས་བཙན་པོ་དཔེར་ན་གནའ་སྔ་མོ་ད་ཀྱི་ད་བཙན་པོ་དེ་ཚོ་ལོ་རྒྱུས་སྐབས་ཡིན་ན་འདྲ། ད་བཙན་པོ་དེ་ཚོ་ལོ་རྒྱུས་རྒྱས་པ་རྒྱས་པ་དེ་འདྲ་ཡོད་མ་རེད་མ་གཏོགས། རྩ་བའི་བཙན་པོ་དེ་ཚོ་ལོ་རྒྱུས་སྐབས་ཡིན་ན་འདྲ། དེ་ནས་བོད་སིལ་བུའི་སྐབས་ལ་ཡིན་ན་འདྲ། དེ་ནས་ད་དེའི་རྗེས་ཀྱི་ད་ཆོས་འབྱུང་དེ་ཚོ་དཔེར་ན་བཀའ་བརྒྱུད་ཀྱི་ཆོས་འབྱུང་། ད་ཆོས་འབྱུང་དེ་ཚོ་ཧ་ཅང་གི་རྒྱས་པ། དེ་ནས་ཁུངས་བཙན་པོ་ལོ་ཞེ་པོ། ད་ཞེ་པོ་བྱེད་ཀྱི་འདུག་ད་དེ་ད་འགོས་ལོ་ཙཱ་བའི་འདི་ལ། འགོས་ལོ་ཙཱ་བའི་ཆོས་འབྱུང་མ་རེད། ད་ཁོ་དེབ་ཐེར་སྔོན་པོ་དེ་མཛད་པའི་སྐབས་ཕལ་ཆེར་དགུང་ལོ་ཆེན་པོ་ཡོད་ས། སྐུ་ཚེ་སྨད་ཅིག་ལ་མཛད་པ་ཡིན་ས་ཡོད། དགུང་ལོ་དེ་ཚོ་ཆེན་པོ་རེད། དེ་རྗེས་དེ་ད་སྐུ་ཚེ་གི་ད་གང་ལྟར་ཀྱང་ང་ཚོ་ད་ལོ་སྟོད་དང་སྨད་བྱས་ན་ད་ཐ་མ་གི་ཉམས་མྱོང་ཆ་ཚང་ནོ་ཟེར་ན་འདྲ། ཁོ་རྣམ་དཔྱོད་ཀྱི་རྩལ་རྫོགས་ནས་བྲིས་པ་ཅིག་ཡིན་དུས་འདི་ལ་ཁྱད་ཆོས་དམིགས་བསལ་བ་འདྲ་བོ་ཅིག་ད་རྩ་བའི་ད་འགོས་ལོ་ཙཱ་བའི་གཞོན་ནུ་དཔལ་གྱི་ལོ་རྒྱུས་ཀྱི་ཁྱད་ཆོས་དེ་སྔ་མ་ཨ་ལགས་ད་དུང་དཀར་རིན་པོ་ཆེ་འདི་ཁོ་ཅིག་བྲིས་པ། ཁྱད་ཆོས་ཁོ་ད་ཞིབ་ཕྲ་འདྲ་བོ་ཅིག་བྲིས་པ་བླངས་ལ། ད་འགོས་ལོ་ཙཱ་བ་ཡིན་པས་ན་དགུང་ལོ་91 1481གི་ལོ་ལ་དགོངས་པ་རྫོགས་གནང་ཡོད་རེད། ད་ད་ལྟ་གསུང་ཡ་བྱས་པ་ཡིན་ན་ང་རང་ཚོ་བོད་ཀྱི་མཁས་པའི་ཁྲོད་ལ་ཁོང་ད་དུང་ཡིན་ནའི་ལས་མཚན་སྙན་ཆེན་པོ་ཅིག་ཡོད་པ་ཞུ་དུས། ད་འདི་གནད་འགག་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ལོ། ད་དེ་མཚན་སྙན་ཆེན་པོ་ཆགས་དགོས་ད་ལྟ་གོང་ནས་ཅིག་ཞུས་ཡོད། ད་གཙོ་བོ་དེ་དེ་ཡིན་ས་རེད། ཁོ་རང་ཐེངས་དང་ད་ཁོ་རང་ཐུགས་གཤིས་ཀ་དཔེ་དེ་མ་འདྲ་བ་གཅིག་དེ་གཅིག་བྱས། གཉིས་པ་དེ་རྣམ་དཔྱོད་ཧ་ཅང་གི་ཆེན་པོ་ཡིན་པ་དེ་གཅིག་བྱས། དེ་ནས་གཞན་པ་གཅིག་དེ་ཁོ་གསན་བསམ་གནང་བའི་ད་དེ་སྐུ་ཡོན་གསན་བསམ་གནང་བའི་སྐབས་དེ་ལ་དཔེ་རིས་མེད་ཀྱི་ན་ཧ་ཅང་གི་ལྟ་རྒྱ་ཆེན་པོ་དང་དེ་ནས་མཐོང་རྒྱ་ཆེན་པོ་བྱས་ནས། རིས་མེད་ཀྱི་ནས་ཅི་ཡིན་པ། རིས་མེད་ཀྱི་ནས་གསན་བསམ་གནང་བ་ཡིན་ཏེ། ད་རིས་མེད་ཀྱི་ནས་གསན་བསམ་གནང་། རིས་མེད་ཀྱི་ནས་གསན་བསམ་གནང་བ་མ་ཟད་ཉམས་ལེན་ཡང་རིས་མེད་ཀྱི་གནང་བ་ཡིན་ཏེ། ག་རེ་ཟེར་ཁོ་ག་རེ་ཅིག་རྩོམ་པ་ཡིན་ན་ག་རེ་ཅིག་གསུང་བ་ཡིན་ན་ཆ་ཚང་བ་ཅིག་མཁྱེན་བསྡད་མཁན་ཅིག་དང་། ཆ་ཚང་བ་ཁོག་ཏུ་ཆུད་ནས་གསུང་མཁན་ནོ་ཅིག་ཡིན་པ་ཡིན་ཏེ། ཁོ་རང་གི་ད་ང་ཚོ་ད་དེང་སང་གི་ད་ཞེ་ས་མ་ཕྱིན་ནས་འགོས་ལོ་ཙཱ་བའི་སྐད་གྲགས་ད་ལྟ་ཡང་མུ་མཐུད་དེ་བསྡད་དགོས་པ་དེ་གཙོ་བོ་ཁོ་རང་གི་ད་ཤེས་བྱ་གི་ད་གསུང་རྩོམ་དེ་ཚོ་ནང་ཡོང་གི་ཡོད། གསུང་རྩོམ་དེ་ཚོ་ནང་ཡོང་དུས་གསུང་རྩོམ་དེ་ཚོ་མང་ཆེ་བ་དེ་འདྲའི་གི་ཁྱད་ཆོས་ལྡན་པ་ཅིག་ཡིན་དུས། ད་ཆོས་བརྒྱུད་རིས་མེད་ཀྱི་མཁས་པ་སུ་ཡིན་ན་ཡང་མཐོང་ཆེན་པོ་བཞག་དགོས་ཡ་དང་། ད་གཙོ་བོ་གསུང་རྩོམ་ཁོ་རང་རིན་ཐང་གི་སྟེང་ནས་མཐོང་ཆེན་པོ་བཞག་དགོས་ཡ་དང་། དེ་ནས་བརྩི་མཐོང་ཆེན་པོ་བྱེད་དགོས་ཡ། དེ་ཡང་གཙོ་བོ་ཁོ་རང་གསན་བསམ་གནང་སྟངས་དང་དེ་ནས་ཉམས་བཞེས་དང་རང་བཞིན་གྱི་འབྲེལ་བསྡད་པ། དེ་འདྲའི་ཅིག་དེ་ཡིན་གྱི་རེད། ད་དེ་གཙོ་བོ་རྒྱུ་མཚན་དེ་ཡིན་གྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་བྱས་ཙང་ཅིག་གི་འགོས་ལོ་ཙཱ་བའི་རྣམ་ཐར་ལ་རྒྱུས་མངའ་ཤེས་རྟོགས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན། གལ་ཆེ་ཤོས་དེ་ད་ལྟ་རྒན་ལགས་གོང་ལ་གསུངས་སོང་། ད་ཁོ་རང་གིས་ཨ་ནི་རིས་མེད་ཀྱི་ཐོག་ནས་སློབ་སྦྱོང་གནང་བ་གསུང་གི། ད་ག་ནང་བཞིན་ཨ་ནི་སྤྱོད་འཇུག་ལ་ཉམས་ལེན་གནང་མཁན། འཆར་གཞི་ལྡན་པའི་ཐོག་ནས་ཨ་ནི་བརྩོན་འགྲུས་ཆེ་བ་དང་། ཨ་ནི་དཀའ་ངལ་ག་འདྲ་ཅིག་ནས་ཁྱད་བསད་གནང་ཐུབ་མཁན་འདི་གས་ཀྱི་ཐོག་ནས་ད་ད་ལྟའི་ཨ་ནི་ང་རང་ཚོ་ད་བོད་པའི་མི་རབས་ཚོས་མེས་པོའི་མཛད་རྗེས་ཀྱི་ཐོག་ནས་ཨ་ནི་བསླབ་བྱ་དང་སློབ་སྦྱོང་ཞུ་འོས་པ་ཞུ་དུས། ད་འགོས་ལོ་ཙཱ་བའི་ཁྲོད་ནས་སློབ་སྦྱོང་ཞུ་འོས་པ་གཙོ་བོ་འདི་རྒན་ལགས་ཀྱིས་ག་རེ་གཟིགས་ཡོད་ན། ད་ལྟ་གོང་གི་ད་འདི་གས་འདི་གནད་འགག་ཆགས་ཀྱི་ཡོད་རེད་པས། ད་ག་རང་། ད་ག་རང་། ད་དཔེར་ན་ད་ངས་ད་རེད། ད་འགོས་ལོ་ཙཱ་བའི་ད་སྐུ་ཚེ་གི་རྣམ་ཐར་གི་ཁྲོད་ནས་དཔེར་ན་ང་ཚོ་ད་ལྟ་ངེས་པར་དུ་དཔེ་ལྟོས་ཟེར་ན་འདྲ་ཅིག་ད་ལྟ་དགོས་པ་ཟེར་ན་བསམ་བློ་གཏོང་དགོས་པའི་གནད་འགག་གཅིག་དེ། ད་འགོས་ལོ་ཙཱ་བ་དེ་སྐུ་ན་ཆུང་དུས་ནས་བཟུང་སྟེ་ཅིག་གང་ག་རེ་ཟེར། ད་མི་གང་ཞིག་ཅིག་ལྟ་བུ་མ་ཡིན་པ། གཙོ་བོ་སོ་སོ་གི་ཞིབ་འཇུག་དང་སོ་སོ་རྟོག་དཔྱོད་མཛད་པའི་སྟེང་ནས། ད་ཡིན་པ་དང་མིན་པ་ཁོ་བདེན་པ་དང་རྫུན་པ་དེ་ཐག་གཅོད་ཀྱིས་ཐ་མ་ད་བདེན་པ་དེ་བདེན་པའི་ད་བདེན་པ་ཉམས་ལེན་དང་དེ་ནས་རྫུན་པ་དེ་འདོར་ཡག་གི་དེ་འདྲའི་ཅིག་འདུག་བ། དེ་ཅིག་སྤྱིར་བཏང་ང་ཚོ་རྩ་བའི་ད་དྲང་བ་ལ་ཕྱིན་ནས་སྤྱིར་བཏང་ང་ཚོ་ཅིག་བོད་རང་གི་སྲོལ་རྒྱུན་གྱི་ད་སློབ་སྦྱོང་གི་ལམ་སྲོལ་ཅིག་ཡོང་དུས། ད་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་ཟེར་ནས་རིམ་པ་གསུམ། དེའི་ནང་གི་དོན་དམ་པའི་ཤེས་རབ་དང་དོན་དམ་པའི་ཤེས་ཡོན་དེ་གཙོ་བོ་སྒོམ་བྱུང་ལ་བརྟེན་ནས་བྱུང་བའི་ཤེས་རབ་དེ་ཡིན་པ་མ་གཏོགས། བསམ་བྱུང་ལ་བརྟེན་ནས་བྱུང་བའི་ཤེས་རབ་དེ་དོན་དམ་པའི་ཤེས་ཡོན་མ་རེད། ཨ་ནི་ཐོས་བྱུང་ལ་བརྟེན་ནས་བྱུང་བའི་ཤེས་རབ་དེ་ཡང་དོན་དམ་པའི་ཤེས་ཡོན་མ་རེད། དེ་གྱིས་དེ་དོན་དམ་པའི་ཤེས་ཡོན་གྱི་ད་ཐོབ་དགོས་ཡོད་ན་ངེས་པར་དུ་ཁོ་བརྟག་དཔྱད་ཞིབ་འཇུག་ཟེར་ན་འདྲ། ཁོ་སྒོམ་བྱུང་ལ་བརྟེན་ནས། ཁོ་གཙོ་བོ་ཉམས་མྱོང་གི་སྟེང་ནས་བྱུང་བའི་ཤེས་རབ། ད་སྒོམ་བྱུང་ལ་བརྟེན་ནས་ཤེས་རབ། དེ་ཤེས་རབ་དེ་གནད་འགག་ཆེན་པོ་ཆགས་བསྡད་པ་ཡིན་དུས། གཙོ་བོ་ད་འགོས་ལོ་ཙཱ་བའི་གཞུང་ནས་པར་སྐུ་ཚེ་ཧྲིལ་བོའི་ཤེས་ཡོན་ཆ་ཚང་བ་དེ་ཐ་མ་ཁོ་བརྟག་དཔྱད་ཞིབ་འཇུག་ཁོ་ཇི་ལྟར་རྫོགས་པའི་ཉམས་མྱོང་ཟེར་ན་འདྲ། དེའི་ཤེས་ཡོན་གཅིག་ཡིན་པ་ཡིན། དེ་རང་བཞིན་གྱི་གནད་འགག་ནང་གཅིག་ཡིན་གྱི་རེད་བསམ་གྱི་འདུག་གཅིག་དེ་རེད། དེ་ནས་གཉིས་པ་དེ་ངེད་གཉིས་གོང་དུ་ད་རོབ་ཙམ་ཞུས་པ་ནང་བཞིན་རྩ་བའི་འགོས་ལོ་ཙཱ་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་སྐུ་ན་གཞོན་དུས་ནས་བཟུང་སྟེ་ད་ཞེ་ས་མ་ཞུས་ན་ཁྱིམ་ཚང་གི་གནས་སྟངས་དབང་གིས་ད་འཚོ་གོས་ཀྱི་གནས་སྟངས་ཧ་ཅང་གི་སྐྱོ་བོ་རེད། སྐྱོ་བོ་རེད། ཡིན་ན་ཡང་ད་ང་ཚོ་རིགས་གཅིག་དེ་ཡིན་དགོས། ད་དཔེར་ན་མི་ཚེ་དེ་སོ་སོ་ད་ལོ་གཞོན་པའི་སྐབས་དེ་ལ་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་བྱས་ནས་དཀའ་ངལ་ཕྲན་བུ་འཕྲད་པ་ཡིན་ན། ད་རྗེས་མ་དེའི་དཀའ་ངལ་དེ་སེམས་ལ་ཟུག་ནས་ཐ་མ་དཔལ་འབྱོར་འཚོ་གོས་ཀྱི་དཀའ་ངལ་དེ་རིགས་གྲོལ་ཐབས་ལ་ཤུགས་ཞེ་པོ་རྒྱག་མཁན་རིགས་གཅིག་ཡིན་དགོས་འདུག་ཡིན་ནའང་འགོས་ལོ་ཙཱ་བས་ཁོ་གདམ་ཀ་དེ་དེ་འདྲས་མ་བྱས་པ་ཅིག་དེ་དུས་ཁོ་རྒྱ་ཆེ་བ་ཟེར་ན་འདྲ། གཏིང་ཟབ་པ་ཟེར་ན་འདྲ། དེ་གི་གཙོ་བོ་ཁོ་རང་གི་ད་མི་ཚེ་གི་ཁ་ནང་ཤོར་ས་གཙོ་བོ་དེ་སོ་སོའི་ཤེས་རབ་དང་དེ་ནས་ཀུན་སྤྱོད་ཐ་མལ་དུ་སྤེལ་བ་ལ། གཙོ་བོ་མདོ་རྒྱུད་ཀྱི་གཞུང་ལུགས་དེ་ཚོ་ད་སློབ་ཚན་དུ་བདམས་ཏེ་དེ་ཚོ་ལ་གཙོ་བོ་བྱས་ནས་མི་ཚེ་གི་ནུས་པ་ཆ་ཚང་བ་དེ་སོ་སོ་གི་ཤེས་རབ་དང་དེ་ནས་ཀུན་སྤྱོད་ཐ་མལ་དུ་སྤེལ་བ་དེའི་ཆེད་དུ། ད་ནུས་པ་དང་དུས་ཚོད་ཆ་ཚང་བཏང་བ་རེད་ལ། བཏང་བ་ནང་བཞིན་གྱི་ཐ་མ་གྲུབ་འབྲས་ཡང་ད་རྨད་དུ་བྱུང་བ་ཅིག་ཐོན་པ་རེད། འདི་ཡང་ང་ཚོ་གི་ད་མི་ཚེ་གི་གདམ་ཀ་ད་བྱེད་སྟངས་ཀྱི་སྟེང་ནས་འཕྲལ་གྱི་དཀའ་ངལ་སེལ་ཐབས་དང་དེ་ནས་ཕུགས་རྒྱང་རིང་པོ་གི་ད་རྒྱང་ཐག་ལ་ལྟ་སྟངས་དེ་ཡང་ཁྱད་པར་ཅིག་ཡོད་ཀྱི་རེད་བསམ་གི། འདི་ཡང་སློབ་སྦྱོང་བ་གཅིག་ཡིན་ན་ཡང་གནད་འགག་ནང་གཅིག་ཡིན་གྱི་རེད། ང་ཚོ་ཡང་མི་གཅིག་གི་མི་ཚེ་ནང་དཔལ་འབྱོར་དང་ཤེས་ཡོན་གཉིས་ཆ་འཛོམས་པོ་དགོས་ཟེར་ན་ཏོག་ཙམ་ཁག་པོ་འདུག་ང་ཚོ་སྔ་མ་དེ་འདྲའི་རང་ལ་ད་སེམས་ཡོད་ཀྱི། ང་ཚོ་དེ་འདྲའི་དབྱངས་ཅན་མ་དང་དེ་ནས་ནོར་འཛིན་མ་གཉིས་ད་ཞེ་དྲག་འཆམ་པོ་ཡོད་མ་རེད། ད་དབྱངས་ཅན་མ་བསྟེན་མཁན་མང་ཆེ་བ་མཁས་པ་རེད། མཁས་པ་ཡིན་དུས་དེ་ལ་ནོར་འཛིན་མས་ནོར་ཞེ་དྲག་རྫོགས་ཀྱི་མ་རེད། ཡང་ད་ཁོ་ད་ནོར་འཛིན་མ་བསྟེན་མཁན་དེ་ད་ནོར་མང་པོ་ཡོད་མཁན་དེ་ལ་དབྱངས་ཅན་མས་ཤེས་རབ་ཞེ་དྲག་རྫོགས་ཀྱི་མ་རེད་ཟེར་འགྲོ། ད་རྩ་བའི་གཏམ་རྒྱུད་དེ་འདྲའི་དོན་དམ་པའི་སྟེང་ནས་མི་གཅིག་གིས་དེ་གཉིས་ཆ་དེ་འཛོམས་ཁག་པོ་འདྲ་ཡིན་དུས་ཁོ་གདམ་ཀ་ནང་གཅིག་བྱས་དུས། ཁོ་གདམ་ཀ་གཞན་དག་དེ་གཙོ་བོ་ཤེས་རབ་དང་། དེ་ནས་ཀུན་སྤྱོད་ཐ་མལ་དུ་སྤེལ་ཡག་གི་དུས་ད་མི་ཚེ་གི་གདམ་ཀ་ནང་དེ་བླངས་པ་རེད། ད་གང་ལྟར་དེ་དུས་སྟེང་ནས་ཐ་མ་གྲུབ་འབྲས་ནང་ཆེན་པོ་ཐོན་པ་དེ་རེད། དེ་དཔེ་མཚོན་ནང་གཅིག་ཞུས་ན་བསམ་འདུག་དེ་གཅིག་བྱས། དེ་ནས་གཉིས་པ་དེ། ད་གོང་དུ་ངེད་གཉིས་སྐད་ཆ་ད་རྩ་བའི་ད་རོབ་ཙམ་བྱུང་ཡོད་རེད། དཔེར་ན་ད་འགོས་ལོ་ཙཱ་བ་སྐུ་ན་གཞོན་དུས་ནས་བཟུང་སྟེ་ཐ་མ་ད་དགུང་ལོ་བགྲེས་པོ་ཆགས་པའི་བར་དུ་སློབ་སྦྱོང་གི་ཕྱོགས་ནས་མཚམས་འཇོག་གནང་མི་འདུག་དཔེར་ན་ང་ཚོ་དེང་སང་ཡིན་པ་ཡིན་ན། ཤེས་ཡོན་གནས་རིམ་ཅིག་ཐོན་པ་ཡིན་ན་ད་དཔེར་ན་ང་ད་འབུམ་རམས་པ་ཐོན་སོང་བ་རེད་ཟེར་ན་དེ་ནས་སློབ་སྦྱོང་མཚམས་འཇོག་བྱེད་ཡ་འདྲ་བོ། ད་དཔེར་ན་གྲྭ་བ་ཅིག་སོང་བ་ཡིན་ན་ད་ང་དེ་རིང་ནས་ད་དགེ་བཤེས་ཐོན་པ་རེད་ཟེར་ནས་སློབ་སྦྱོང་མཚམས་འཇོག་བྱེད་ཡ་འདྲ་བོ་མང་ཆེ་བ། གནས་རིམ་ཅིག་ཐོན་སོང་བ་ཡིན་ན་ད་དཔེར་ན་སློབ་སྦྱོང་ཚར་སོང་བའི་བཟོ་ལྟ་འདྲ་བོ་ཅིག་དེ་ནས་ཡང་ད་མི་ཚེ་ཁ་ཕྱོགས་དེ་གཞན་དག་ཅིག་ལ་ཁ་ནོར་ཤོར་འགྲོ་བའི་ཉེན་ཁ་ཅིག་འདུག་བ། དེ་གཅིག་ནས་འགོས་ལོ་ཙཱ་བ་གཞོན་ནུ་དཔལ་དགུང་ལོ་ངས་གོང་དུ་ཞུས་ཡོད། ད་ལྟ་དེ་ད་འགོས་ལོ་ཙཱ་བའི་དེ་སྔོན་དུ་ཕལ་ཆེར་དགུང་ལོ་83 84 དེ་འདྲའི་སྟེང་ནས་བྲིས་པ་རེད། དེ་གཅིག་དེ་དེ་འདྲའི་དགུང་ལོ་ཆེན་པོ་དེང་སང་ཡིན་ན་དངོས་གནས་དགུང་ལོ་84 85 དེ་དུས་དགུང་ལོ་སྐབས་དེ་ལྷག་པར་དུ་དགུང་ལོ་ཧ་ཅང་གི་བགྲེས་པོ་དེ་ཡིན་ན་ད་ལྟ་ཡང་ཁོ་རྩོམ་པ་གི་མཚམས་འཇོག་མ་བྱས་པ་ཅིག་དཔྱད་གཞི་མང་པོ་ཅིག་རྩད་གཅོད་དང་དེ་ནས་ཁོ་ད་ལྟའི་ཁོ་དཔྱད་བསྡུར་བྱས་པའི་སྟེང་ནས་ད་ལྟ་ད་སྐད་གྲགས་ཅན་གྱི་ད་འགོས་ལོ་གི་དེབ་སྔོན་དེ་མཛད་པ་རེད། དེ་མཛད་དགོས་པའི་རྒྱུ་མཚན་ཡང་གཙོ་བོ་དེ་ད་མི་རབས་ཕྱི་མ་ལ་དེ་འདྲའི་གི་ཅིག་ག་རེ་ཟེར། ལོ་རྒྱུས་ཀྱི་དེབ་ཐེར་ཅིག་ཧ་ཅང་དགོས་མཁོ་ཆེན་པོ་མཐོང་ནས་ཐ་མ་དེ་ཤེས་བྱ་ནང་མཛད་པ་རེད། དེ་གང་ལྟར་ཀྱང་དེ་འདྲའི་ཁོ་སྐུ་ཚེ་ཧྲིལ་བོ་ལ་ཁོ་ད་འཆད་པ་དང་རྩོད་པ་དང་རྩོམ་པ་གསུམ་དེ་ནས་མཚམས་འཇོག་བྱས་མ་མྱོང་བ་འདྲ་བོ་ཅིག་དེ་འདྲའི་དཔེ་དེ་དེ་ཡང་དཔེ་དེ་ད་མ་འདྲ་བ་འདྲ་བོ་ཅིག་ཡིན་ས་རེད། གཅིག་དེ་ནས་གཉིས་པ་དེ་ངེད་གཉིས་དེ་ཡང་སྐད་ཆ་རོབ་ཅིག་བྱུང་ཡོད་རེད། དཔེར་ན་ད་མ་འདྲ་བ་ཞེ་པོ་དེ་དེང་སང་དཔེར་ན་རྒྱལ་བ་རིན་པོ་ཆེ་གིས་གསུང་ད་གསུངས་བསྡད་པ་དེ་རེད། ཅིག་གསན་བསམ་ལ་ད་གསན་བསམ་དཀའ་བའི་ཆོས་བརྒྱུད་རིས་མེད། དེ་ནས་ཉམས་བཞེས་དཀའ་བ་ལ་ཆོས་བརྒྱུད་རིས་མེད། དེ་ཅི་ཡོང་དུས་དེ་ཚོ་ཡང་འགོས་ལོ་ཙཱ་བའི་ཁོ་རང་ཁྱད་ཆོས་ཐུན་མོང་མ་ཡིན་པ་གཅིག་རེད་ལ། ད་ཆོས་པ་གཅིག་ཡིན་པ་ན་འདི་ཚོ་ཡང་ད་མིག་དཔེ་ད་ལྟ་དགོས་ས་གི་གནད་འགག་ནང་ཧ་ཅང་གི་ཆེན་པོ་གཅིག་ཡིན་གྱི་རེད་བསམ་གི་འདུག་ལགས། ལགས་སོ། ཞུས་ཙང་གི་ད་ང་རང་ཚོའི་ནི་མེས་པོའི་མཛད་རྗེས་གླེང་པའི་ཐོག་ནས་ད་གལ་ཆེ་ཤོས་འདི་ནི་སློབ་སྦྱོང་ཞུ་ཡག་དང་ནི་ཉམས་མྱོང་གི་ཐོག་ནས་ཁོང་ཚོའི་ཕེབས་པ་འདི་གས་ཀྱི་ཐོག་ལ་ལམ་མ་ནོར་བ་ཅིག་གི་བསྐྱོད་ཡག་འདི་ལས་ནི་གཟེངས་སུ་ཐོན་པ་ཅིག་གི་ཡོང་ཡག་འདི་ཡིན་ན་ད་མི་རབས་གསར་པའི་ལས་འགན་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་རྒན་ལགས་ད་ད་ལྟ་ང་ཚོ་ཡང་དུས་ཚོད་ཀྱི་རྐྱེན་པས་ད་དེ་རིང་གི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་མཛད་པ་རྣམ་ཐར་འདི་གའི་ངོ་སྤྲོད་གནང་བ་རྒན་རེ་མདོ་སེང་གེ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། སྒྲོལ་མ་ལགས་ཐུགས་རྗེ་ཆེ། ལགས་འོང་། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ས་སྐྱོང་ཏ་རེ་བསྐོར་བ། མི་ཡི་སེམས། དེ་ནི་མཐོང་རྒྱུ་མེད་པ་མི་ཡི་སེམས། སྡོད་ས་བྱིན་ལ་མི་ཆགས་མི་ཡི་སེམས། མི་གཏོང་ལ་སེམས་ཡིན་ན་དགའ་བ་ལ། མི་གཏོང་ལ་སེམས་ཡིན་ན་སྐྱིད་པ་ལ། མི་རྟག་ཆུ་ཡི་བུམ་པ། མི་ལུས། ལས་ཀྱི་སྣང་བ་ཤར་འདྲ་མི་ལུས། ཡུན་རིང་མི་སྡོད་འཆི་བདག་བྱུང་བའི་ལུས། གཏན་དུ་སྐྱིད་ཆེ་མེད་ན་དགའ་བ་ལ། གཏན་དུ་སྐྱིད་ཆེ་མེད་ན་སྐྱིད་པ་ལ། སྡོང་སྡོང་འུར་སྒྲ་ཆེ་བ། ཁྲག་གི་ཆུ། མི་རྟག་སྒྱུ་མའི་སྨྲ་བ་ཁྲག་གི་ཆུ། ཆུ་གཙང་ཁ་མེད་པ་ཁྲག་གི་ཆུ། ཆུ་འདི་སྐམ་ཡ་མེད་ན་དགའ་བ་ལ། ཆུ་འདི་སྐམ་ཡ་མེད་ན་སྐྱིད་པ་ལ། བར་རིང་འཇའ་